ཨ་ནི་ད་པར་དེ་ཅིག་ག་པར་བཅུག་ཡོད་ན་ངས་དང་པོ་དེ་ང་ཚོ་ཡི་གེ་བྲིས་ས་བྲིས་དེ་འཁྱེར་ཡོང་བྱས་བྱས་ད་དེ་ལ་ང་པར་དེ་བཅུག་ཡ་ཡིན་ན་རེད་བ། ཨ་ནི་དེ་ས་ཆ་སྟོང་པ་ཅིག་བཟོས་བྱས་ད་དེ་པར་བཅུག་ཡ་རེད་བ་ཁོ། འདུག་བྱས། ཨ་ནི་ད་ལྟ་གི་ངས་འདི་འཛོམས་དེ་ཚོའི་དོན་ཕྱིར། Control 1། ད་འདི་རེད། གཅིག་གི་པར་དང་ཡི་གེ་དང་དེ་འདྲ་འདི་པར་རིས་ལ་བཅུག་དགོས་ཡིན་ན་དེ་ལེན་ས་དེ་འདི་རེད། ད་དེ་ལ་རིགས་ཁ་ཤས་ཡོད་རེད་གོ། གྲུ་བཞི་དང་སྒོར་སྒོར་དང་ད་གཅིག་འདྲ་མི་འདྲ་ཅིག་ཡོད་རེད། དེ་ན་རྣམ་པ་ཚོ་ད་ཁོ་གཙོ་བོ་འགྲོ་འདི་འདི་རེད། འདི་བཏགས་ཡོད་ས་གི་བོག་སི་དེ། ད་དཔེར་ན་ཆ་བཞག་པ་ཡིན་ན་ངས་དེ་འདུག་འདུག་དེ་འདྲ་ཞིག་ལེན་པ་ཡིན་ན་ད་ངས་དེ་ན་པར་བླུགས་ནའི་འགྲིག་གི་རེད། ཡི་གེ་བླུགས་ནའི་འགྲིག་གི་རེད། ད་ཁོ་ག་རེ་བྱས་ནའི་འགྲིག་གི་རེད་བ་ཁོ། བཟོ་ལྟ་འགྲོ་དེ་ལེན་ས་དེ་འདི་རེད། ད་འདི་རྣམ་པ་ཚོ་འདུག་འཁྱེར་འགྲོ་ནས་བཞག་པ་ཡིན་ན། ཨ་ནི་ཡི་གེ་ཡར་མར་འགྲོ་ན་འདུག་བྱས་ན་ད་འགྲོ་གི་རེད། མཚམས་མཚམས་ཏག་ཏག་བསྡད་ཀྱི་མ་རེད་ཁོ། བྱེད་དུས་ད་དེ་གནད་འགག་རེད། དེ་གཅིག་དེ་དེ་རེད། དེ་པར་ཆེན་པོ་ཅིག་ཡིན་ན་ད་འདི་བཞག་དགོས་རེད་བ་ཁོ། ཡི་གེ་གི་སྒང་དང་འོག་ལ་འགྲོ་ཡ་བཟོས་དུས་དེའི་སྒང་ལ་དེ་རིམ་པ་མང་པོ་ཞིག་འདུག་གོ། འདི་གཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་རིམ་པ་དང་པོ་དེ་ག་རེ་ཟེར་དགོས་རེད་ན། ཡི་གེ་གི་རྒྱབ་ལོགས་ལ་པར་དེ་བཞག་གི་ཡིན་ན་དེ་ཟེར་དགོས་རེད་ད། ཨ་ནི་དེ་གཡས་དང་གཡོན་མགོ་དང་འོག་ཚང་མ་ལ་ཨ་ནི་ཡི་གེ་ཡོད་པ་བྱས། ཁོ་འགྲོ་ཡ་དེ་ཟེར་དགོས་རེད། ད་འདི་ཟུར་ཡོད་ཉེ་དུ་ཁ་ཐུག་ཁ་ཐུག་ཡོད་པ་ཅིག་བྱས། ཨ་ནི་སྒང་འོག་ལ་ཡོད་པ་བྱས་དེ་རེད། ཨ་ནི་འདིའི་འོག་མ་དེ་བཞི་པ་དེ་གཡས་གཡོན་ལ་ཡི་གེ་མེད་པ་བྱས་བྱས། ཨ་ནི་སྒང་དང་འོག་ལ་ཡི་གེ་ཡོད་པ་བྱས། འོ་ད་འདི་འདྲའི་གི་འདི་གཙོ་བོ་དེ་འདི་རེད། ད་རྣམ་པ་ཚོ་འདི་བེད་སྤྱོད་མང་ཙམ་གནང་དགོས་པ། ད་འདི་བྱེད་དུས་ད་དཔེར་ན་ངས་འདི་ཕ་རེམ་འདི་རྩ་བའི་ད་ངས་འདི་ཚོན་ཁྲ་ཞིག་བཏང་བཞག་པ་གོ། འདི་འདྲའི་རེད་བ་ཞིག་ད་འདི་པར་བླུགས་ས་ཡིན་པའི་སྐད་ཆ་བཤད་རེད་བ། རྣམ་པ་ཚོ་འདུག་བྱས། ཨ་ནི་འདི་འདུག་བྱས་པ་ཡིན་ན། ཨ་ནི་ཡར་འགྲོ་ན་ཁོ་ཡི་གེ་དེ་བྱས་འདུག་སེ་སླེབས་ཀྱི་འདུག་གོ། གཅིག་དེ་དེ་རེད། ཡིན་ན་ཡང་ད་ལྟ་འདི་ཏག་ཏག་དེ་ཕ་གིའི་line in ཟེར་འདི་ལ་སླེབས་ཡོད་མ་རེད། དེ་མ་སླེབས་དུས་རྣམ་པ་ཚོ་ཁ་ཆེ་བ་ཟེར་ན་མིང་ལ་འདི་འདྲས་ཅིག་བཟོས་བྱས། ཨ་ནི་Control C ཀོ་པི་ཅིག་བརྒྱབ་རེད་བ། ཨ་ནི་ཁྲིད་དེ་འཁྱེར་འགྲོ་བྱས་འདུག་འདི་རི་མོ་དེ་ག་པར་བཞག་པ་ཡིན་ན་འདི་ལ་བྱས་བྱས་ཨ་ནི་Control V འདུག་སེ་མནན་པ་ཡིན་ན། ཨ་ནི་དེ་ལ་དེ་གཉིས་ཁྱད་པར་ཡོད་རེད། ཁྱད་པར་དེ་ག་རེ་ཟེར་ན་དེ། དེ་འདྲའི་བྱས་པ་ཡིན་ན། ད་འདུག་བྱས་བཞག་པ་རེད་ཁོ། འདིའི་སྒང་དེ། རྟགས་ཅིག་སླེབས་འདུག་ང་ཚོ་གྲུ་གཟིངས་བཀག་ཡག་གི་འདི་རྟགས་རེ་ཞིག་སླེབས་འདུག་འདི་ཡོད་ཚར་བའི་གཞུག་གུ་འདི་ག་རེ་ཟེར་དགོས་རེད་ཟེར་ན་འདི་པར་འདི་line in ལ་ཡོད་རེད་ཟེར་དགོས་རེད་ད། འདི་མེད་པ་ཡིན་ན་line out ལ་ཡོད་རེད་གོ། དེ་བྱེད་དུས་ནམ་རྒྱུན་PDFབཟོ་ཡ་འདྲ་བོ་དང་འདི་འདྲའི་ལ་ད་ཞུ་དཀའ་ངལ་འཕྲད་ཀྱི་མ་རེད་དེ། ཡིན་ནའི་ལས་e-book དང་འདི་འདྲའི་བཟོ་བ་ཡིན་ན་པར་དེ་ཅིག་ཡོངས་རྫོགས་པ་མཐའ་མཐའ་ལ་གཡུག་བཞག་གི་རེད་ཁོ། འདི་སྐད་མཚམས་དེ་རྩ་བ་ཉིད་བསྡད་ཐུབ་ཀྱི་མ་རེད་ཁོ། དེ་གཅིག་རེད། དེ་གལ་ཆེན་པོ་རུ་ཆགས་པ། ད་དེ་ནས་པར་དེ་ཆེ་ཆུང་དེ་ངས་དང་པོ་དེ་རྩ་བའི་པར་ཁོ་རང་ཆེ་ཆུང་ལ་ལྟ་དགོས་རེད་བ་ཁོ། ད་ང་འདྲ་བྱས་ན་འདི་གང་ཚང་འདི་འདུག་པར་དེ་བཏང་ཡ་ཡིན་པ་ཡིན་ན། ད་ངས་ལ་འདི་འདྲའི་ཞིག་བཟོ་ཡ་རེད་བ་ཁོ། འདི་འདྲའི་ཞིག་བཟོས། ཨ་ནི་འདི་ནས་པར་དེ་ལེན་དུས་དེ་ལ་རྟགས་བརྒྱབ། འདི་སྒང་ལ་ཀི་ལིག་ཅིག་བྱས། ཨ་ནི་པི་ལེ་སི་ལ་ཕྱིན། ཕ་ཡིལ་གྱི་པི་ལེ་སི་ལ་ཕྱིན། ཨ་ནི་འདི་པར་དེ་ཡིན་ཚུལ་སྟོན་ཡ་རེད་བ་ཁོ། འདུག་པར་དེ་ཁོ་རང་ནང་ལོགས་སླེབས་སོང་བ་གོ། དེ་བྱས་ཨ་ནི་པར་དེ་ཆེ་ཆུང་ཏག་ཏག་ཞིག་དགོས་ཀྱི་ཡོད་ན་འདི་མནན་བཞག་འགྲིག་གོ་འདི། རེད་གོ། འདི་སྒང་དེ་འདུག་གོ། འདི་ཅི་རེད། ད་འདི་ཅི་ཡི་དང་པོ་དེ་ག་རེ་བྱེད་དགོས་ཟེར་ན། མཐའ་ཡོད་གཉིས་དེ་ཆེ་ཆུང་དེ་ཏག་ཏག་ཡོད་པ་བྱས། འོག་དེ་བར་དེ་སྤྲེལ་སྤྲེལ་མ་ཆགས་པ་བྱས། ཁོ་རང་ལྷག་མ་ཡིན་ན་རེད། མ་འདང་པ་ཡིན་ན་འདུག་སྟོང་པ་བཞག་ཡ་ཡོད་པ་གཅིག་རེད། ཨ་ནི་རིམ་པ་གཉིས་པ་དེ་སྒང་དང་འོག་ལ་ཏག་ཏག་བཟོས་བྱས་བར་དེ་ཨ་ནི་མཐའ་ལ་སྟོང་པ་བཟོ་ཡ་དེ་རེད། ཨ་ནི་འདི་གི་མཐའ་མ་དེ་གི་ཕྱོགས་གཉིས་ཆ་ལ་བཙིར་ཡ་དེ་རེད་ཁོ། རེད་བ་ཁོ། དེ་བྱེད་དུས་ང་ཚོ་ཕ་རེམ་རང་བཟོས་པས་ན་ཁོ་འདི་གི་ཕ་རེམ་གི་ཆེ་ཆུང་ལ་ལྟ་བྱས་ཨ་ནི་པར་དེ་ཆེ་ཆུང་དེ་སྒྲིག་དགོས་པ་རེད་བ་ཁོ། དེ་རེད། ཡིན་ནའི་པར་དེ་གལ་ཆེ་ཤོས་དེ་ཕ་རེམ་ལས་ཆེ་བ་ཞིག་དགོས་ཀྱི་རེད་མ་གཏོགས་ཕ་རེམ་ལས་ཆུང་བ་གི་པར་ཅིག་ཡིན་པ་ཡིན་ན་ཨ་ནི་ཕྱི་གོ་པིན་ཊར་བཏང་དུས་གསལ་པོ་ཐེབས་ཀྱི་མ་རེད་བ་ཁོ། ཨོ་དེ་སོང་ཙང་དེ་རྗེས་གཞི་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཁོ། རྣམ་པ་ཚོ་དེ་གཅིག་བྱས། ད་དེ་རེད། ཡིན་ནའི་ད་ངས་དེ་སྐུ་ཞབས་དེ་པར་དེ་འདུག་བྱེད་དུས་ད་མགོ་དེ་འདུག་གཏུབ་འདུག་ཨ་ཁོ། གཏུབ་དུས་རྣམ་པ་ཚོ་དེ་བཟོ་བཅོས་རྒྱག་ཡིན་ན་འདི་སྒང་ལ་ཌ་བལ་ཀི་ལིག་ཞུ་བ་ཡིན་ན་དེ་གསལ་པོ་ཅིག་སླེབས་ཀྱི་འདུག་ཨ་ཁོ། ཐིག་གསལ་པོ་ཅིག་མཐོང་གི་འདུག་ཨ་ཁོ། གསལ་པོ་དེ་པར་དེ་གི་ཕ་རེམ་དེ་རེད། དཔེར་ན་དེ་རྣམ་པ་ཚོ་གཟིགས་འདུག་དེ། གསལ་པོ་ཞིག་སླེབས་ཀྱི་འདུག་གོ། སྔོན་པོ་ལས་དེ་ཐིག་དེ་ཕ་རེམ་དེ་གི་ཐིག་རེད། ཨ་ནི་སེར་པོ་ལས་དེ་པར་དེ་གི་ཐིག་རེད། འདི་ནས་སོང་ཙང་ད་ངས་སེར་པོ་དེ་རྟགས་བརྒྱབ་བྱས་འདུག་ནས་འདུག་སེ་མར་བྲིས་ནས་འགྲིག་གོ་རེད་བ་གོ། འདུག་ད་ཆེ་ཆུང་ཏག་ཏག་ཡོད་པ་ཅིག་ད་དཔེར་ན་འདི་འདྲའི་རེད་བ་ཞིག་འགྲིག་གི་ཡིན་ན། ཁོ་ཏག་ཏག་ཆགས་ཡོད་རེད་བ་གོ། འོ་ད་འདི་རྩ་བའི་གི་པར་སྒྲིག་སྟངས་ད་ག་རང་རེད་ད། དེ་གཅིག་བྱས། ཨ་ནི་དེ་ནས་ང་ཚོ་ཡང་དཔེར་ན་ཆ་བཞག་ཟླ་བ་གཅིག་ལ་ཨ་ནི་ང་ཚོ་དེ་འདྲའི་སྒོར་སྒོར་ཅིག་ལེན་པའི་དབང་བཏང་རེད་བ་ཁོ། ཟླ་བ་གཅིག་ལ་ཨ་ནི་འོ་ད་པར་འདི་འདྲའི་རོ་ཞིག་བཟོས་ཡིན་པའི་སྐད་ཆ་བྱས་རེད་བ་ཁོ། ད་འདི་ངས་དང་པོ་འདི་ངས་འདི་Control C copy name ཁོ་རང་བསུབ་བཞག་ནས་འགྲིག་གི་རེད་བ་ཁོ། ཨ་ནི་ག་པར་བཞག་དགོས་ཡིན་ན་ད་ངས་ད་ག་ཅིག་ལ་བཞག་ཡིན་ན་རེད་བ། ཨ་ནི་Control V འདུག་སེ་མནན་བཞག་པ་ཡིན་ན། ཁོ་རང་འདི་ནང་ལོགས་འཛུལ་རེད་དེ་ཡིན་ནས་ད་འདི་སྒང་འདུག་བཞག་པ་ཡིན་ན། ཁོ་གི་དེ་ད་སོ་སོའི་ཆེ་ཆུང་ལ་ལྟ་གི་ལྟ་གི་འདུག་བྱས་རེད་བ་ཁོ། ད་དཔེར་ན་འདི་རུ་ཚོན་ཁྲ་འདི་འདྲ་བཏང་པ་ཡིན་ན་ཁོ། ཡི་གེ་དང་འདི་པར་འདི་འདྲས་བཟོས་རེད། ད་འདིའི་ནང་ལོགས་ལ་ཡང་ཁོ་པར་ལེན་ཡིན་པ་ཡིན་ན་ད་ག་རང་འདི་ལ་རྟགས་བརྒྱབ་བྱས། ཨ་ནི་ད་གི་ང་ཚོས་ནམ་རྒྱུན་place བྱས། ཨ་ནི་འདུག་ཁོ་དེ་ཆགས་ཀྱི་རེད་བ་ཁོ། འོ་དེ་བྱས། ཨ་ནི་གསལ་པོ་དེ་མནན་པ་ན་ཁོ། འོ་ད་འདི་པར་ལེན་སྟངས་འགྲོ་སྟངས་དེ་དེ་འདྲ་རེད། ཨ་ནི་དེ་ནས་གཅིག་དེ་ད་འདི་རེད། པར་དེ་དང་འདི་གི་མཐའ་གི་ཡི་གེ་སྦྱོར་བ་ཁོ། དེ་གཉིས་ཀྱི་བར་དུ་གི་སྟོང་ཆ་དེ། འོ་འདི་སྒྲིག་ཡ་དེ་རྣམ་པ་ཚོས་ག་འདྲས་སྒྲིག་དགོས་ཞུས་པ་ཡིན་ན་འདི་འདི་རེད། འདི་PDF གི་Advanced སྒང་ལ་བཞག་པ་ཡིན་ན། དེ་མ་རེད། Book མིན་པ་བྱས། དེ་ནས་དེ་ན་ལས་ལེགས་མི་འདུག་འདི་སྐད་མ་ད་འདི་བ་འགྲོ་ནས་འདྲེ་དྲག་ཡོད་རེད་དེ་གྱུར། Text Wrap འདི་རེད་བ་འདི། Text Wrap ཟེར་དེ་འོ་འདི། དེ་ལ་ཤ་ཤ་འདི་རེད་བ་གོ་འདི་རེད། Text Wrap ནང་ལོགས་ཕྱིན། ཨ་ནི་འདི་འདུག་རྟགས་བརྒྱབ་ད་འདི་ཆེ་ཆུང་གི་ཚད་གཞི་འདི་ལྟ་ན་འདི་ཟེ་རོ་རེད་དེ་འདུག་གོ། ཨ་ནི་འདུག་བྱས་པ་ན་འདི། ཁོ་མཐའ་གི་ཡི་གེ་འདི་ཆེ་ཆུང་དེ་ག་ཚོད་དགོས་ཀྱི་ཡོད་མེད་དེ། པར་རིས་སྟོང་ཆ་དེ་ག་རེ་བཞག་དགོས་ཀྱི་ཡོད་མེད། ཁོ་དེ་ནས་བཟོ་གི་འདུག་གོ། དཔེར་ན་མར་ཕབ་པ་ཡིན་ན་དེ། ཡི་གེ་དང་རི་མོ་གི་བར་གི་ག་རེ་ཟེར་དགོས་རེད། ད་ཡི་གེ་འདུག་སེ་སྒོར་སྒོར་བྱས་བཟོས་རེད་པ་ཁོ། ད་ནང་བཞིན་གྱི་དཔེར་ན་Photoshop གི་ནང་ལོགས་མི་དེ་འདྲའི་གཟུགས་པོ་དེ་འདྲའི་གཏུབ་བཞག་རྒྱུ་དང་དེ་འདྲའི་ཡོད་པ་ཡིན་ན་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད་ཁོ། དེ་འདྲའི་བྱས་བྱས་ཨ་ནི་ཁོ་བཟོས་པ་ཡིན་ན་འདི་མཐའ་ཡི་ཡོན་ད་སྟོང་པ་གང་ཡོད་པ་དེ་ལ་ཡང་ཁོ་ཡི་གེ་ལས་དེ་འདི་རེད། ཨ་ནི་འདིའི་འོག་ལ་ད་ལྟ་འགྲིག་ཡ་ཁ་ཤས་ཀྱི་ right side བྱས་བྱས། Right side སྟོང་པ་བྱས་ར། ཨ་ནི་ད་ནང་left side བྱས་འདི་ཕྱོགས་ངོས་སྟོང་པ་བཟོས་ཡ་བྱས། འོ་ད་དེ་ནི་འོ་འདི་ཡི་ཡོན་ད་ཁོ་འདི་ནང་ལ་རིམ་པ་ཁ་ཤས་ཤིག་འགྲིག་ཡ་འདུག་གོ། འོ་ད་འདི་ཅི་ལའོ། Text Wrap དེ་Window གི་ནང་ལོགས་ལ། འདི་ལ་འདུག Text Wrap འདི་འདི་རེད། ཨ་ནི་ཚུར་འཁྱེར་ཡོང་བྱས་འདི་སྒང་ལ་ཡར་བཏགས་བཞག་ནས་འགྲིག་གི་རེད། ཁོ་འདུག་སེ་བསྡད་བསྡད་ཀྱི་རེད་བ་ཁོ། འོ་འདི་གཅིག་རེད། ཨ་ནི་དེ་ནས་རྣམ་པ་ཚོས་དཔེར་ན་འདི་ཆ་བཞག་འདི་འདྲའི་བྱས་བྱས། ཨ་ནི་དེ་ནས་འདི་འདྲའི་བྱས་བྱས་རེད་བ་ཁོ། འདི་འདྲའི་གཉིས་ཀྱི་ནང་ལོགས་ལ་ཨ་ནི་པར་གཅིག་བཏང་དགོས་ཀྱི་ཡོད། བཏང་དགོས་ཡོད་པ་ཡིན་ན་འདི་གཉིས་ངས་དང་པོ་ལ་འདུག་སེ་རྟགས་རྒྱབ། ཨ་ནི་འདི་གཉིས་ཕྱོགས་གཅིག་ལ་བསྡོམས་ནས་གཅིག་བཟོ་དགོས་རེད་བ་ཁོ། འདི་འདི་འདྲས་བཟོས་པ་ཡིན་ན་ད་ལྟ་ཡང་འདིའི་ནང་ལོགས་ཕྱིན། Window ནང་ལོགས་ཕྱིན་བྱས། Transparency བྱས་ཅིག་ཡར་ད་ག་བ་ར་བྱས་ལ། Stroke དེ་མ་འོར་བ་བྱས། Background དེ་ར་མ་སོང་། ཅིག་བྱས་ན་དུ་བ་ཞིག་ཡོད། Transform ཕལ་ཆེར་དེ་མིན་འགྲོ། ཅེས་རེད་མ་སོང་། Transform ཟེར་ཅིག་ཡོད་རེད་དེ་ག་བ་འདུག་ད། དེ་ནི་མ་རེད། ཡང་དེ་ད་མ་རེད། དེ་ནང་ལ་transform དེ་ arrange བྱས། དེ་འོག་གི་ཚུལ་བྱས། Article color འདུག་འདུག་འདུག་བྱས། Interview animation བྱས་འདུག་འོ་དེ་དོ། ངོ་འདི་རེད། Object and Layer ཟེར་འདི། Transform ཟེར་འདི་འདུག་སེ་ལེན་པ་བྱས། ཨ་ནི་འདི་དེ་ལ་བཞག་བཞག་འགྲིག་རེད་བ་གོ། ད་འདིའི་ནང་ལོགས་སླེབས་དུས་ཡ་ད་ནི་འདི་རོགས་པ་དེ་སླེབས་མི་འདུག་འདི་རོགས་པ་འདི་ད་དུང་ཚང་མི་འདུག་ད་འདི་ག་འདུག་ག་རེ་ཞིག་འདུག Object, Pathfinder. Okay. འདི་མཉམ་དུ་བྱས། གཙོ་བོ་དེ་འདི་རེད། ད་འདི་ག་རེ་བྱེད་དགོས་ཟེར་ན་འདི་འདྲས་བཟོས་པ་ན་འདི་གི་ཕྲེམ་གཉིས་དེ་ཕྲེམ་གཅིག་བཟོ་དགོས་རེད་བ་གོ། མཐུད་རྒྱབ་བྱས། འདི་ཁོ་གཅིག་བཟོས་སོང་བ་གོ། ད་འདིའི་གི་ནང་ལོགས་ལ་པར་འདི་འདྲས་བླུག་ཡ་ཡིན་ན་ད་ག་རང་རེད། ད་བཟོ་ལྟ་འདྲ་མི་འདྲ་རྣམ་པ་ཚོས་ག་རེ་བཟོས་ནའི་འགྲིག་རེད། ཨ་ནི་པི་ལེ་སི་བྱས། ཨ་ནི་འདི་འདུག་སེ་བླུགས་པ་ན་ཁོ་འདི་ཆགས་ཡོད་རེད་བ་གོ། འོ་འདི་འདྲས་ཆགས་ཡོད་རེད་བ་གོ། ད་དེའི་ནང་བཞིན་གྱི་རྣམ་པ་ཚོས་བཟོ་ལྟ་འདྲ་མི་འདྲ་ག་འདྲས་རེ་བཟོ་དགོས་ཀྱི་ཡོད་པ་ཡིན་ན། ལགས། སྒོར་སྒོར་དེ་སྒོར་སྒོར་ཞིག་ལེན་རེད་བ། འདི་རེད་བ། ང་ཚོ་འདི་ལ་སྒོར་སྒོར་ཡོད་རེད་བ། འདི་སྒོར་སྒོར་ཅིག་ལེན། ཨ་ནི་གྲུ་བཞི་དེ་ལ་ཡོད་རེད་བ། གྲུ་བཞི་གཅིག་ལེན་རེད་བ། ཨ་ནི་དེ་ནས་ཡང་ཅིག་ཟུར་གསུམ་འདྲ་བཟོ་དགོས་ཀྱི་ཡོད་ན་འདི། ཟུར་གསུམ་བཟོས་ན་ཁོ་ན་ཡར་མར་ཟུར་བཟོ་རྒྱུ་རེད་བ་གོ། འདི་བྱས། ཨ་ནི་འདི་གི་རྟགས་འདི་གི་དེ་གཅིག་རྒྱབ་བྱས་དེ་ལས་བཏང་བཞག་ན་འགྲིག་གི་རེད། ཡང་མིན་ན་འདི་གི་མའི་ནས་རྟགས་འདི་མནན་བྱས་འདུག་སེ་མནན་བྱས་ནའི་འགྲིག་གི་རེད། ད་ཁྱད་པར་གང་ཡང་ཡོད་མ་རེད་བ། ད་འདི་རེད། ད་ང་ཚོ་གི་འདི་གཅིག་དེ་གཅིག་གིས་གཅིག་ལ་ཐུག་དགོས་རེད་བ། ཐུག་བྱས་ཨ་ནི་དེ་འདི་འདྲའི་ར་བ་བྱས་ནས་དེ་གསུམ་ཀ་རྟགས་རྒྱབ་བྱས་འདུག་སེ་བྱས་ན་ཁོ་གཅིག་བཟོས་སོང་བ་གོ། དེ་བཟོས་ནས་ཨ་ནི་དེའི་ནང་ལོགས་ལ་ད་ག་རེ་བླུགས་ཡིན་ན་ཁོ་པར་བླུགས་ཡིན་ནའི་རེད། ཨོ་དེ། དེ་འདྲས་བཟོས་ནས་རེད་བ། ད་དེ་བཟོ་ལྟ་འདྲ་མི་འདྲ་སོ་སོ་ག་རེ་བཟོས་ནའི་ཁྱད་པར་གང་ཡང་ཡོད་མ་རེད། གཅིག་དེ་རེད། ཨ་ནི་ངས་ནི་འདི་རྗེས་བཟོ་བཅོས་རྒྱག་གི་ན་འདི་འདྲས། ད་རྣམ་པ་ཚོ་ག་རེ་རོགས་ཅིག་བཟོ་གི་ཡིན་ནའི་གཅིག་པ་གཅིག་རྐྱང་རེད། ད་དེ་ཕྲེམ་དེའི་བཟོ་ལྟ་ག་འདྲས་ཅིག་བཟོ་གི་ཡིན་ནའི་ནང་ལོགས་ལ་པར་བླུགས་གི་ཡིན་ནའི་འདྲ། ཡི་གེ་བླུགས་གི་ཡིན་ནའི་འདྲ། ད་ཁྱད་པར་གང་ཡང་ཡོད་མ་རེད། ད་ཁོ་རྡོག་རྡོག་འདི་རེད། ད་འདི་འདྲས་ཅིག་གི་རྣམ་པ་ཚོ་ང་ཚོས་ག་རེ་ཟེར་དགོས་རེད། དེབ་དང་དེ་འདྲའི་ནང་ལོགས་ལ་པར་བླུགས་དང་ཧ་ལམ་སྤྱིར་བཏང་བྱས་པ་ཡིན་ན་དེ་འདྲའི་འདྲ་བོ་ཞིག་འགྲིག་གི་ཡོད། ད་ཁོ་ཅིག་བཟོ་ལྟ་འདྲ་མི་འདྲ་བཟོ་ཡ་འདྲ་བོ་ཞིག་རེད་བ། ཁོ་དེ་རེད། ཕྲེམ་གཅིག་ནང་ལོགས་ལ་པར་མ་འདྲ་གསུམ་བླུགས་ན། ཕྲེམ་གཅིག་གི་ནང་ལ་པར་མ་འདྲ་གསུམ་བླུགས་ཡ་ད་ཡོད་མ་རེད། འདི་དེ་འདྲ་ཡོད་མ་རེད། གལ་སྲིད་དགོས་ན་ཕྲེམ་གསུམ་བཟོ་རྒྱུ་རེད་བ། ཁོ་དེ་མ་གཞི་ད་འགྲོ་གི་མ་རེད། ཡ། བཟོས་བཞག་རྒྱུ་དེ་རྗེས་ལ་ཕྲེམ་གཅིག་འདི་ད་རེད། ཕོ་ཊོ་ཤོབ་ནང་ལ་གསུམ་བཟོས་ན་ད་གཅིག་པ་སླེབས་ཡོད་རེད་བ། ཁོ་དེ་གཅིག་རེད། ཨ་ནི། མ་གཞི་ད་འདི་འདྲའི་རོགས་བྱས་ནས་ཡག་ཤོས་ད་འདི་འདྲའི་བྱས་ནས་སྟབས་བདེ་ཤོས་རེད། དཔེར་ན་ཆ་བཞག་ཕྲེམ་གཅིག་བཟོས་རེད་བ། ཨ་ནི་ཁྱོད་རང་འདི་ཕྲེམ་གཅིག་དེ་རེད་བ། ཨ་ནི་ཨའོ་དེ་ནས་གཉིས་རེད་བ། གསུམ་རེད་བ། ཨ་ནི་དེ་གསུམ་དེ་གུ་རུབ་བྱས་བཞག་ན་གཅིག་རེད། ད་ཁྱད་པར་གང་ཡང་ཡོད་མ་རེད་བ། ཁོ་གསུམ་བླུགས་ཡིན་ན་ད་གསུམ་བྱས། ཨ་ནི་དེ་ནས་ངས་པར་གསུམ་བླུགས་ཡིན་ན་ཡང་ཨོ་འདི་དེ་འདྲའི་སྟབས་བདེ་རེད། པར་གཅིག་གཉིས་གསུམ། དེ་ཁྱེར་ཡོང་། གཅིག་གཉིས་གསུམ་འདུག་བླུགས་བཞག་ནས་འགྲིག་པ་རེད་བ་ཁོ། འདི་འདྲའི་པར་ག་ཚོད་ཡོད་ནའི་འདི་བྱས། ཨ་ནི་འདི་ཚང་མ་རྟགས་རྒྱབ་བྱས་འདུག་བྱས་བཞག་ནས་འགྲིག་ཡོད་རེད་ཁོ། འདི་འདྲའི་ད་ཁོ་ཕྲེམ་མང་པོ་ནང་བླུགས་ན་གཅིག་པ་གཅིག་རྐྱང་ཁྱད་པར་གང་ཡང་ཡོད་མ་རེད། ད་འདི་ཨ་ནི་འདི་ཕྲེམ་གསུམ་དེ་གུ་རུབ་བྱས་པ་ཡིན་ན་ཀོན་ཊོལ་G འདུག་མནན་པ་ན་ཁོ་པར་གཅིག་རེད་བ་ཁོ། རེད། དེའི་ཁྱད་པར་གང་ཡང་ཡོད་མ་རེད། འདུག་བྱས་བཞག་འགྲིག་པ་རེད་བ་ཁོ། དེ་བྱས་ཨ་ནི་དེ་ཀོན་ཊོལ་C ཅིག་ད་ཨ་ནི་འདི་ནས་ཨོ་ད་དེ་བ་ཅིག་ལ་བླུགས་པ་ཡིན་ན། དེ་ལ་ཀོན་ཊོལ་V མནན། ཨ་ནི་འདི་ཁི་ལིག་བྱས། ཨ་ནི་འདི་སྒང་ད་ཨོ་ད་བླུགས་པ་ཡིན་པ་འདྲ་ཞིག་རེད་བ་ཁོ། འདུག་བྱས། ཨོ་དེ་འདྲས་བྱས་བཞག་པ་ཡིན་ན་ཁོ་ད་ག་རང་འདི་སྒང་ལ་བཞག་བཞག་པ་ཡིན་ན་འགྲིག་གི་རེད་བ་ཁོ། ཨ་ནི་འདི་ཡར་མར་འདུག་འཐེན་པ་ཡིན་ན། ཨ་ནི་དེ་ནས་ཡི་གེ་དེ་ཡར་མར་ག་ཚོད་འགྲོ་བ་ཡིན་ན། གཙོ་བོ་དེ་རྣམ་པ་ཚོ་འདི་གི་འདི་ཡོད་མེད་དེ་རེད། འདི་རྟགས་ཤིག་འདུག་རྟགས་དེ་མེད་པ་ཡིན་ན་ཨིན་ལན་ལེགས་མ། ཨ་ནི་ཆུང་རུ་བཏང་ཡིན་པ་ཡིན་ན་འདི་ད་ག་རང་ཤིཕ་མཉམ་དུ་མ་འགྲོ་བ་ཡིན་ན་པར་དུ་བྲེལ་བྲེལ་བྱ་གི་ད། དེ་བྱེད་དུས་ང་ཚོས་ངེས་པར་དུ་འདི་ད་ལྟ་གི་མར་ཇིན་གྱི་ནང་ལོགས་ལ་སླེབས་དགོས་ཀྱི་རེད་བ། ད་ཁོ་པར་ཅིག་བཞག་པ་ཡིན་ན། འདུག་བྱས་པ་ན་ཁོ་རྡེབ་རྡེབ་ལ་ཆུང་རུ་བཏང་གི་རེད་བ་ཁོ། ད་ག་ནང་བཞིན་གྱི་རྣམ་པ་ཚོས་པར་དེ་ཚོ་དེ་ཕྲེམ་ཁོ་རང་དང་པར་མཉམ་དུ་ཆེ་རུ་ཆུང་རུ་བཏང་དགོས་ཡོད་ན་ཀོན་ཊོལ་དང་ཤིཕ་མཉམ་དུ་མནན་ན་མ་གཏོགས་འདི་བྱས་པ་ཡིན་ན་ཏག་ཏག་འགྲོ་གི་མ་རེད་ཁོ། ལ། རྟགས་དེ་སྔོན་ལ་ཀོ་པི་བརྒྱབ་བྱས་ཨ་ནི་ཡི་གེ་བྲིས་ས་དེ་ན་བྲིས་དེ་གི་ག་བ་བྲིས་དགོས་ན་རྟགས་བྱས་ཨ་ནི་ དཔེ་བྱས་ཤོག་ད་ལེགས་རེད། དེ་མ་བྱས་ཡི་ལེགས་མ་རེད། ད་ལྟ་རྒན་མ་རྒན་ངས་དེ་མ་ངོ་སྤྲོད་ཞིག་འགྲོ་ཞིག་ར། ཨ་ནི་ཞུ་བ་རྣམ་པ་ཚོ་དེ་བི་ཌི་ཡོ་ལ་གཟིགས་དར་བ། གཞན་ང་ཚོ་ཡང་དུས་ཚོད་དེ་ཁོ་ར་འཁོར་ས་མ་རེད། དེ་ཞུ་བ་དེ་ཆད་ཤག་པ་ནི་གཙོ་བོ་ཡོང་དགོས་ཡ་དེ་འདི་རེད་ད། རྟགས་དེ་མེད་པ་ནི་འགྲིག་གི་མེད་པ་དེ་ཧ་གོ་ན་འགྲིག་གི་རེད་བ་དེ། དེ་ནི་རྟགས་དེ་ག་འདྲས་ཡོང་དགོས་ཀྱི་ཡོད་མེད་སྤྱིར་བཏང་གོ་པི་བརྒྱབ་པ་རེད། སྟབས་བདེ་ཤོས་རེད་བ་དེ་རེད། པར་གྱི་མདུན་ལ་ཡི་གེ་བཞག་ན་འགྲིག་གཅིག་པར་ཆད་པ་ཅི་ཡང་། པར་གྱི་མདུན་ལ་ཡི་གེ་བཞག་དགོས་ཡོད་ན་ད་ག་རང་རེད། ཊེགསི་བོག་སི་ཞིག་བཟོས་རེད་བ། ཨ་ནི་ཡི་གེ་ག་བྲིས་དགོས་ན་བྲིས། ཨ་ནི་དེའི་པར་སྒང་ལ་འདུག་བཞག་ཨ་ནི་པར་དེ་ག་བ་བཞག་པ་བཞག་པར་དང་ཁོ་གཉིས་མཉམ་དུ་གུ་རུབ་བྱས་བཞག་ན་ད་ག་རེད། རེད་བ། ཆད་པ་གང་ཡང་ཡོད་མ། ངས་ད་རྒྱ་ལ་ཆད་པ་བཅད་ཡོད་མ་རེད་བ། གུ་རུབ་བཟོ་བར་ད་གུ་རུབ། ཀོན་ཊོལ་G་ད་ག་ཚོད་མཉམ་དུ་བཙལ་ཡོད་ནས་གུ་རུབ་བཟོས་བཞག་པ་ཡིན་ན། ཨ་ནི་ཁོ་ག་བ་པར་དེ་བྲིས་ནས་ཁོ་མཉམ་དུ་བྲིས་འགྲོ་གི་རེད་བ་ཁོ། གུ་རུབ་མ་བྱས་པ་ཡིན་ན་ཁ་འཐོར་བསྡད་ཀྱི་རེད་བ་ཁོ། དེ་རེད། འདི་དང་འདི་ཡི་གེ་གཉིས་མཉམ་དུ་དང་པོ་བཟོ་དུས་གུ་རུབ་བཟོ་དགོས་པ་རེད། ད་དཔེར་ན་འདི་འདྲའི་འདྲ་བ་ཞིག་རེད་བ། ང་ཚོས་ངན་བཏང་བ་ཡ་ཨ་ནི་པར་གཅིག་ལེན་ག་བྱེད་རེད་བ། ད་པར་འདི་ག་རེ་འདྲ་བ་ཡིན་ན་ཡང་འདི་ལེན་ག་བྱེད་ཤོག་ད་འདི་པར་རེད་བ། འདི་བྱས། དེ་ནས། འདི་གང་ཡི་གེ་འདི་མ་མཐོང་ང་ཟེར་ཤོག་ད་འདི་པར་རེད་བ། འདི་གཅིག་བྱས། ཨ་ནི་ཡང་བསྐྱར་ཊེགསི་ཕ་རེམ་གཅིག་འཁྱེར་ཡོང་གི་རེད་བ། ལྟ་བ་ཞིག་ཤག་ཨ་ནི་ཡི་གེ་འདི་ག་བྲིས་དགོས་ན། གཅིག་བྲིས་ཀྱི་རེད་བ་ཁོ། ཡི་གེ་འདི་བྱས་བྱུང་ད་འདི་འདྲའི་ར་བ་ཞིག་བྲིས། འོ་འདི་ད་ཆད་ད་ཆད་སོང་། འོ་ད་འདི་འདྲའི་བྱས། ཨོ། ཡི་གེ་འདི་ཆད་ད་ཆད་ཤེས་ཡ་མ་བྱུང་བཏང་ཤོག་འོ་འདི་འདྲའི་བྱས་རེད་བ། ཨ་ནི་འདི་སྒང་ལ་བཞག་ཡ་རེད། ད་ག་བ་བཞག་དགོས་ཡིན་ནས་རེད་བ། བཟོ་ལྟ་དེ་ག་བ་བཞག་དགོས་ཡིན་ན་ཨ་ནི་འདི་ནས་བར་དུ་ཏག་ཏག་དགོས་ཡིན་ན་ཏག་ཏག་བྱས། ཨ་ནི་འདི་ཡི་གེ་དེ་འདུག་སེ་ཌབ་བལ་ཀི་ལིག་བྱས་པ་ན་ཁོ་ཆུང་ཆུང་ཆགས་འགྲོ་གི་རེད། འོ་འདི་ན་དུ་བ་བཞག་དགོས་ན་དུ་བ་བཞག་ཨ་ནི་འདི་གཉིས་མཉམ་དུ་གུ་རུབ་བཟོ་ཡ་རེད། ད་ཀོན་ཊོལ་G། མེག་ཡིན་ན་ཀོ་མན་G། གུ་རུབ་བཟོས་ཚར་བའི་གཞུག་ཁོ་གཉིས་གཅིག་ཆགས་རེད། ད་ག་བ་བྲིས་ནས་ཨ་ནི་འདི་ཀོ་པི་རྒྱབ་འགྲོ་གི་རེད་བ། ཀོན་ཊོལ་C་བྱས་ཨ་ནི་ག་བ་བླུག་དགོས་རེད་ད། ད་དུ་བ་ཞིག་བླུག་པ་ཡིན་ན། དེ་བྱེད་ཀྱི་རེད་བ་ཁོ། དེ་བྱས་ཨ་ནི་འདི་ནས་འདི་འདུག་དེ་ནས་ཨ་ནི་འདི་སྒང་རྟགས་དེ་སླེབས་འདུག་བ་ཁོ། ཨ་ནི་འདི། འདི་དང་པོ་གཅིག་ཏག་ཏག་ཅིག་འགྲིག་དགོས་རེད་བ་ཁོ། འདི་འགྲིག་དགོས་ན་ཁོ་མཉམ་དུ་ཡར་མར་ག་རེ་བྲིས་དགོས་ན་བྲིས་འགྲོ་གི་རེད། ད་ག་རང་རེད། ད་འདི་རེད། འདི་ནས་ཁ་སང་ང་ཚོ་དེ། དཔེར་ན་ཨི་བུག་འདྲ་བོ་འདི་འདྲ་བཟོ་དུས། ཁ་སང་ངས་དེ་ཨི་བུག་བཟོ་ཡ་དེ་འདི་བྱས་མི་འདུག་དེ་བི་ཌི་ཡོ་དེ་རི་ཀོཌ་བྱས་མི་འདུག་ངས་དེ་ཞོར་ལ་མཉམ་དུ་ཅིག་འགྲོ་ན། ད་པར་ཆགས་ཡ་དེ་གནད་འགག་རོ་གཅིག་དེ་ཨི་བུག་བཟོ་ཡ་ལ་གནད་འགག་རོ་ཞིག་ཡོད་རེད། ད་གི་དེ་གཅིག་གྲུ་གཟིངས་ཀྱི་བཀག་ཡ་གི་རྟགས་རོ་ཞིག་འདུག་གོ། འོ་འདི་མེད་པ་ཡིན་ན་འདི་ཏག་ཏག་ཅིག་ཕ་གི་ཨི་བུག་སྒང་ལས་ཐུབ་ཀྱི་མ་རེད་ཁོ། བྱས་ཙང་ཨི་བུག་བཟོ་དུས་རྣམ་པ་ཚོ་ད་ཁོ་དེ་གཅིག་རྒྱབ་ཤ་ད་དེ་འདྲའི་མང་པོ་བཟོས་དེ་ཡིན་ནས་འདི་དཔེར་ན་ང་རུ་བྱས་ན་འདི་དེ་མོ་ག་བྱས་རྒྱབ་ཤ་དེ་གི་ནང་ལོགས་ལ་ཨ་ནི་རྒྱབ་ཤ་དེ་ད་པར་རང་བཟོས་བྱས་ན་ཡག་གི་རེད་བ་ད་ཁོ། ད་དཔེར་ན་ངས་ཅིག་ཆ་བཞག་དུ་བ་ཅིག་ལ་ཅིག་པར་ཅིག་ཡོད་བསམ་བྱུང་། ཕོ་ཊོ་ཤོབ་ཀྱི་ཕ་ཡིལ་ཅིག་ག་བ་འདུག་བྱས། འོ་དེ། ཨ་ནི་འདི་ཨིན་ཌི་ཛའིན་ནང་ལ་ཕོ་ཊོ་ཤོབ་ཀྱི་ཕ་ཡིལ་དེ་ད་ག་རང་བཟོས་པ་ཡིན་ན། འོ་རེད། ད་དེའི་སྒང་ལ་རྣམ་པ་འདུག་རྣམ་པ་ཚོ་གཟིགས་དང་དེ། དེ་སླེབས་ཀྱི་འདུག་གོ། པར་ལེན་རྒྱུ་ཚང་མ་དེ་སླེབས་ཀྱི་འདུག་གོ། གལ་སྲིད་འདི་ཕོ་ཊོ་ཤོབ་ཀྱི་ནང་ལོགས་ནས་བཟོ་བཅོས་ཀྱི་ཐེབས་ཡོད་པ་ཡིན་ན། ཨ་ནི་དེ་ལ་འདི་རྟགས་གསལ་པོ་ཞིག་སླེབས་ཀྱི་རེད་གོ། ཨ་ནི་འདི་ཡང་བསྐྱར་འདི་སྒང་ཌབ་བལ་ཀི་ལིག་བྱས་པ་ན་ཁོ་ཨབ་ཌེཊ་བཏང་བཞག་གི་རེད་གོ། དེ་བྱེད་དུས། པར་དེ་ཚོ་ཕ་གིའི་ཕོ་ཊོ་ཤོབ་ནས་ཕ་ཡིལ་དེ་ཁ་ཐུག་ཁོ་རང་དེ་ལ་ལེན། ཨ་ནི་དེ་ནས་ཕ་གི་ནས་བཟོ་བཅོས་ཐེབས་དུས་དེ་ལ་བཟོ་བཅོས་ཐེབས་འགྲོ་གི་རེད་གོ། འདི་ཨབ་ཌེཊ་བྱས་བྱས། འདི་གཙོ་བོ་དེ་ལིང་ཁི་རེད། ལིང་ཁི་ལས་ཀ་ག་རེ་བྱེད་པ་ཟེར་ན་གཙོ་བོ་གཅིག་དེ་དེ་རེད། པར་དེ་གཅིག་གི་ང་ཚོ་ནས་མ་སོང་གཅིག་དེ་རེད་བ། གཅིག་འདྲ་བོ་རེད། གཅིག་ད་ཌུབ་ལི་ཀེ་ཊི་ཟེར་བ་རེད། དེ་འདྲའི་གཅིག་འདི་ནང་སྟོན་བསྡད་ཡོད་རེད་མ་གཞི་ཨ་མ་དེ་པར་དེ་ཚུར་སྟོན་གྱི་ཡོད་མ་རེད། དེ་སྟོན་པ་ཡིན་ན་ང་ཚོ་དེ་ཕ་ཡིལ་ཚོ་ཁ་ཕྱེ་ཡ་དང་དེ་ཚོ་ཞེ་དྲག་དགོས་ཀྱི་ཡོད་རེད་བ་ཁོ། དེ་སོང་ན་ཁོ་དེ་འདྲ་བོ་རེད་ཅིག་ཉར་བསྡད་ཡོད་རེད། ཡིན་ནའི་མཐའ་མ་དེ་ང་ཚོས་དེ་ཕ་གི་པར་ཁང་ལ་སྐྱེལ་ཡ་ཡིན་པ་ཡིན་ན། ད་ལྟ་འདི་ལིང་ཁི་དེ་ཅིག་ཚང་མ་འདི་བྱེད་དགོས་རེད། རྣམ་པ་ཚོ་འདི་ཨིམ་བེཌ་ལིང་ཁི་བྱེད་དགོས་རེད། ད་ཨིམ་བེཌ་ལིང་ཁི་མ་བྱས་པ་ཡིན་ན། ཡང་མིན་ན་ད་ལྟ་ང་ཚོས་པར་བཞག་ས་ཚང་མ་ཕོལ་ཌར་གཅིག་གི་ནང་ལ་བཞག་པར་ཁང་ལ་སྐྱེལ་དུས་འདི་ཕོལ་ཌར་འདི་འདི་ཡིན་ད་འདི་ཡིན་ད་ཟེར་ཁོ་ཚང་མ་འགྲེལ་བཤད་རྒྱག་དགོས་རེད་བ་ཁོ། ཡང་མིན་ན་ནི་ཨེམ་བེཌ་བྱས་པ་ཡིན་ན་དེ་སྐྱེལ་དགོས་ཡ་ཡོད་མ་རེད། ད་PDFའདི་ནང་ལོགས་ཁོ་རང་གི་ཤུགས་ཚད་དང་གང་ཡོད་པ་དེ་ཅིག་ཁོ་ཨོ་ཊོ་མེ་ཊིག་བླུག་གི་རེད་བ་ཁོ། ཨིན་ཌི་ཛའིན་ཕའིལ་དེ་དཔེ་ལྗིད་ཁོག་ཚ་བོ་དང་MBམང་པོ་ཆགས་ཀྱི་རེད་ཁོ། ཨེམ་བེཌ་མ་བྱས་པ་ཡིན་ན་ཁོ། དེ་ཕའིལ་དེ་ལྗིད་ཁོག་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཚོ་དཔེ་གློག་ཀླད་ཉར་འདི་ང་ཚོའི་གདོང་པ་མཐོང་བསྡད་ཡ་དེ་ཁོ་ཌུབ་ལི་ཀེཊ་འདྲ་བ་ཅིག་མཐོང་བསྡད་རེད། མ་གཞི་ངོ་མ་དེ་ཚུར་འཐེན་དགོས་པ་མ་རེད་བ། གལ་སྲིད་ཚང་མ་འགྲིག་ཚར་བ་ཡིན་ན་ཨ་ནི་པར་ཁང་ལ་སྐྱེལ་ན་དེ་ཨེམ་བེཌ་ལིང་ཁི་དེ་བྱེད་དགོས་པ་རེད། དེ་མ་བྱས་པ་ཡིན་ན་ཨ་ནི་ང་ཚོས་དེ་ནས་བཟོས་དུས་པར་དེ་ཚོ་ཤུགས་ཚད་ཡག་པོ་ཡོད་པ་ཡིན་ནའི་ཕ་གིའི་པར་ཁང་སླེབས་དུས་སྐད་ཡག་པོ་ཆགས་ཀྱི་མ་རེད་ཁོ། ད་འདི་གནད་འགག་རེད། གཅིག་དེ་འདི་རེད། ད་ང་ཚོ་མཐའ་མའི་ཕྱི་ལོགས་ལ་སྟོན་ཡ་དེ་རེད་བ་ཁོ། དེ་གཅིག་རེད། དཔེར་ན་འདི་ང་ཚོ་འདུག་གཅིག་བལྟས་པ་ཡིན་ན་ཧ་གོ་གི་རེད། ད་འདི་སྒྲུང་གཏམ་ཀུན་བཏུས་ཟེར་དེ་ངས་འདི་ཕོ་ཊོ་ཤོབ་ནང་གཅིག་བཟོས་སྐད་ཆ་འདི་རེད་བ། ད་འདི་ཕོ་ཊོ་ཤོབ་ནང་བཟོ་བཅོས་ཏོག་ཙམ་ཐེབས་པ་ཡིན་ན་ཚུར་ལམ་སང་ལན་སྐྱེལ་ཐུབ་ཀྱི་རེད་ཁོ་གི་འདི། ཨོ་འདི་རེད་བ། ད་འདི་སྒང་ལ་ངས་འདི། དེ་འདྲའི་བྲིས་2117ཟེར་རོ་ཞིག་ཨོ་ད་དེ་འདྲའི་ཅིག་ཨོ་དེ་འདྲའི་ཞིག་བྱས་ཡོད་པ་ཡིན་ན་རེད་བ། ཨ་ནི་ངས་དེ་སེབ་བྱས་བཞག་རེད་བ་ཁོ། འདུག་སེབ་བྱས་པ་ཡིན་ན། དེ། ཁོ་ལམ་སང་དེ་སླེབས་སོང་བ་གསལ་པོ་ཞིག་བལྟ་ཅིག་མཐོང་གི་འདུག་ཡ་ནང་ཚོ། འོ་འདི་རེད། ད་འདི་སྒང་ལ་ཌབ་བལ་ཀི་ལིག་ཞུས་བྱས་འདུག་བྱས་པ་ཡིན་ན་ཁོ་ཨབ་ཌེ་ཊི་བྱས་བཞག་གོ། ད་དེ། དེ་བྱས་པ་ཙམ་གྱིས་འོ་དེ་ལ་དེ་སླེབས་སོང་ཨ་ཁོ་གི། འོ་དེ་སླེབས་གོ། ད་འདི་པར་དེ་ཚོ་ག་རེ་ཡིན་ན་ཁོ་ཕ་གིར་བཟོ་བཅོས་རྒྱག་དགོས་ཡིན་ན་ཕོ་ཊོ་ཤོབ་ནས་བཟོ་བཅོས་རྒྱག་པ་ཡིན་ན་ཅིག་ལིང་ཁི་དེ་མཐུད་ཡོད་པ་ཡིན་ན་ཁོ་གི་ལམ་སང་དེ་ད་ལན་དེ་སྐྱེལ་ཐུབ་གོ་རེད་བ་ཁོ། འོ་དེ་གཅིག་བྱས། ཨ་ནི་དེ་ནས་ང་ཚོ་ད་ལྟ་འདི་རེད། ཨ་རི་གོ། ཚང་མ་ངོ་བྱས་ཨ་འདུག་བྱས་ཤོར་བ། ད་འདི་འདྲ་ཞིག་བྱས་བྱས་ཨ་ནི་ང་ཚོ་འདི་ཨོ་ག་རེ་ཟེར་བ་རེད། ཨེག་སི་པོར་ཊི་ཨི་པབ་སྒང་ལ་བྱས་པ་ཡིན་ན། རེད་བ། ཨི་པབ་དེ་འདི་ཟེར་བ་རེད། ང་ཚོ་འདི་གི་ཨི་བུག་བཟོ་ཡ་དེ། ད་འདི་འདྲ་ཞིག་སྒང་ལ་ད་ངས་ཨི་པབ་གཉིས་པ་དེ་སྒང་ལ་སེབ་བྱས་ཌེ་སི་ཊོབ་ལ་འདུག་ཡེས། ཨོ་ད་འདུག་བྱས་བཞག་པ་ཡིན་ན། ད་ང་ཚོ་འདི་ལས་ཀྱི་རེད་བ། ཡིན་ནའི་ད་འདི་གི་པར་དུ་འདི་འདྲའི་ཆགས་ཡ་ད་དེ་མང་པོ་ཆགས་ཀྱི་འདུག་གོ། ཨོ་དེ། དེ་བ་ཅིག་མར་གཡུག་བཞག་གི་འདུག་གོ། ད་ནི་དེ་ད་ཨོ་དེ་གཞན་ཁ་ཤས་རྦད་མཐའ་ལ་གཡུག་བཞག་རེད་ཁོ་གི། དེ་བྱེད་དུས་རྣམ་པ་ཚོས་ཨི་བུག་བཟོ་ཡ་ན་ངས་དང་པོ་དེ་འདི་རེད། ད་ལྟ་འདིའི་ནང་ལོགས་ཏག་ཏག་ཡོང་གི་འདུག་ཁ་ཤས་ལ་ཤོག་ངོས་དེ་མགོ་མཇུག་ཏག་ཏག་ལོག་བཞག་རེད། བུ་གའི་རྐུབ་སྟེགས་དེ་ནས་དང་པོ་གཉིས་པ་ཡར་བཙལ་ཆགས་ཡོང་གི་རེད་གོ། ད་འདི་ཚོའི་མ་ཡོང་ཡ་གི་དོན་དག་དེ་ཨི་བུག་གི་སྒྲིག་པ་ལ་དམིགས་བསལ་གྱི་འཐད་པ་ཅིག་སྒྲིག་དགོས་གོ། ད་དེ་སྒྲིག་ཡ་དེ་ད་ལྟ་འདི་རེད། ཝིན་ཌོ་བྱས། ཨ་ནི་ཨར་ཊི་ཀལ་ཟེར། ཨར་ཊི་ཀལ་གི་ནང་ལོགས་ཕྱིན། ཨ་ནི་ཨར་ཊི་ཀལ་འདི་འདྲ་ཞིག་སླེབས་ཀྱི་འདུག་གོ། དེ་སླེབས་དུས་ང་ཚོ་དེ་ལ་དང་པོ་དེ་གསར་པ་ཅིག་བཟོས། ཨར་ཊི་ཀལ་དང་པོ་བྱས་རེད་བ། ཁོ་དེ་འདྲའི་བཞག་བཞག་འགྲིག་རེད་བ་ཁོ། ཨར་ཊི་ཀལ་དང་པོའི་ནང་ལོགས་ལ་ང་ཚོ་ག་རེ་བླུག་དགོས་རེད་ཟེར་ན་རྣམ་པ་ཚོས། ད་དང་པོ་དེ་བསྡད་འདུག་བ་ཁོ། རྒྱབ་ཤ་དེ་རེད་བ་ཁོ། དེ་རྡོག་རྡོག་ཅིག་འདུག་ད་ཕི་རེམ་ཕི་རེམ་མ་འདྲ་བ་ག་ཚོད་ཡོད་ན་དེའི་བང་རིམ་དེ་སྒྲིག་དགོས་གོ། ད་རྡོག་རྡོག་རེ་བྱས་པ་ཡིན། དེ་བྱས་ཨ་ནི་ང་དེ་ཕི་རེམ་དང་པོ་དེ་འདི་ཡིན་ད་ཟེར་བ། ཨར་ཊི་ཀལ་གཅིག་རེད་སོང་བ། ཨ་ནི་དེ་ནས་མར་སླེབས་དུས། ཨོ་འདི་ཨར་ཊི་ཀལ་གཅིག་ཡང་གཅིག་རེད་བ་ཁོ། དེ་སོང་ཙང་ཡང་བསྐྱར་གཅིག་བཟོས་བཞག་ནའི་འགྲིག་འདུག་དེ་འོག་ལ་མཐུད་བཞག་ནའི་འགྲིག་གོ་རེད། ཡང་མིན་ན་དེ་མཐུད་ནའི་འགྲིག་འདུག་ཆ་བ་དེ་འོག་དེ་ཡིན་གཅིག་མིན་བཞག་དགོས་གོ། ད་དེ་གཉིས་རིམ་པ་འགྲོ་འདི་ཡིན་ད་ཟེར་གོ་རེད། གོ་རིམ་འགྲོ་དེ། ཨ་ནི་དེ་ནས་མར་སླེབས་དཀར་ཆག་སླེབས་ཀྱི་རེད་བ་ཁོ། ད་དཀར་ཆག་འདྲ་བ་ཅིག་སླེབས་པ་ཡིན་ན་ཡང་བསྐྱར་ཨར་ཊི་ཀལ་གཅིག་བཟོས། ཨར་ཊི་ཀལ་གཉིས་པ་བྱས། དཀར་ཆག་ལ་རྟགས་བརྒྱབ་ན་ཁོ་འདི་དཀར་ཆག་རྟགས་རང་བཏང་སོང་ཨ་ཁོ། དེ་བྱས། ཨ་ནི་དེ་ནས་མར་སླེབས་དུས་ད་ཨ་མ་དེ་སླེབས་རེད་བ། ད་དེ་ཚང་མ་ཕི་རེམ་གཅིག་གི་ནང་ལ་ཡོད་རེད་བ། མགོ་ནས་རྔ་མ་བར་དུ། དེ་ཡོད་པ་སོང་ཙང་གསར་པ་གཅིག་བཟོས། ཨར་ཊི་ཀལ་གསུམ་པ་བྱས། ཨ་ནི་ད་དེ་ཆ་ཚང་དུ་བཏང་ཡོད་རེད་ཁོ། དེ་གཅིག་བྱས། ཨ་ནི་དེ་ནས་ད་ཨེག་སི་པོར་ཊི་དེ་ཨི་པབ་སྒང་ལ་བྱས། ཡེས་བྱས། ཨ་ནི་དེ་ནས་རྣམ་པ་ཚོ་འདི་དང་པོ་དེ་ནོན་སྒང་ལ་ཡོད་རེད་དེ། TOC, Table of Contents, Content རེད་བ། དེ་སྟོང་པ་དེ་ཡོད་རེད། ཨ་ནི་ང་ཚོ་ཌི་ཕོལ་སྒང་ལ་བཞག་དགོས་རེད། ཌི་ཕོལ་སྒང་ལ་བཞག་ན་ང་ཚོའི་དེབ་དེ་ནང་དཀར་ཆག་བསྒྲིགས་ཚར་རེད་བ། ཁོ་དེ་ཚར་བ་དེ་ཁོ་གི་དཀར་ཆག་ནང་ཕར་ལེན་འགྲོ་གི་རེད། ཁོ་གི་གཅིག་དེ་ནས་ང་གཅིག་བྱས། ཨ་ནི་གསུམ་པ་དེ་ཨེ་ཌི་ཝན་སི་ཡ་འདི་གི་ནང་ལོགས་ལ་ཡ། ཨ་ནི་ད་དེ་ནས་ལས་ཀ་གཅིག་བྱེད་དགོས་རེད། ད་ང་ཚོ་དེ་ཧེ་ཌིང་དེ་དང་པོ་གཉིས་པ་འགྲོ་ཡ་ཨ་མ་འདྲ་ཅིག་རེད་དེ་རེད་བ། དེ་ཧེ་ཌིང་དང་པོ་འདི་གང་འདུག་ཅིག་འགྲོ་གི་ཡིན། འདུག་ཅིག་བྱས། ཨ་ནི་འདི་མིན་པ་དེ་ཅིག་ད་ཁོ་ད་ག་རང་བཞག་བཞག་འགྲིག་གི་རེད། ད་དེ་ཡིག་གཟུགས་ད་འདྲ་མི་འདྲ་བྱས་རེད། དེ་ཅིག་ད་སྐད་ཨ་མ་རེད། ཁོ་ད་ག་རང་བཞག་བཞག་པ་ཡིན། ཨ་ནི་ཨོ་ཁེ། ད་དེ་ཁོ་དཀར་ཆག་དེབ་དཀར་ཆག་དེ་དེ་རེད་བ། རྩ་བའི་ཁོ་དཀར་ཆག་དེ་ཅིག་དེ་ཨོ་ཊོ་མེ་ཊིག་བཟོས་འདུག་ང་ཚོ་ད་དེ་ཨེ་བུ་ག་བ་སླེབས་ནས་དེ་ཅིག་ལེན་དགོས་རེད་བ་ཁོ། ཁོ་དེ་ཅིག་ཏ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 ག་བསྡད་ཡོད་རེད། ཨ་ནི་མཆན་དེ་ཅིག་ཚང་མ་འདི་འདྲས་རེད་བ། བསྡད་དེ་ད་ཁོ་གཞུག་གུ་དེ་མནན་པ་ན་ཁོ་མཆན་དེ་ལ་འགྲོ་གི་འདུག་ཁོ་མཆན་དང་པོ་ཡོད་ས་ཡར་འགྲོ་ན་འདི་ཡར་འགྲོ་གི་རེད་བ་ཁོ། ཨོ་ད་འདི་རྗེས་ད་ང་ཚོ་ཨི་བུག་བཟོ་ཡ་དེ་འདི་རེད། ཨ་ནི་དེ་ནས་ང་ཚོ་དེ་ཝིན་ཌོ་དེ་ཚོ་ཡིན་ན་ནི་འདི་དགོས་པ་ཅིག་རེད་བ་ཁོ། དེ་ཨི་བུག་རི་ཌར་དེ་དྲ་ཐོག་ནས་རྣམ་པ་ཚོས་བཤུས་པ་ཡིན་ན་ཁོ་དེ་བྱས་རེད་བ། ད་ངས་དེ་ཡིག་ཆ་གཉིས་པ་དེ་ངས་ལའི་བྷི་ར་རི་གི་ནང་ལོགས་ཚུར་བླུགས་ཡིན་ཟེར་ན། ད་ལྟ་ངས་དེ་ཨི་བུག་གཉིས་པ་དེ་རེད་བ་ཁོ། འོ་ད་དེ་སླེབས་དེ་ད་ཁོ་གཉིས་པ་དེ་འདི་ཡིན་ཟེར་བས། འོ་ད་དེ་རེད་ཤག་རེད་ལོ། ཨོ་ཁེ། ཡོ། ད་སྐྱེ་མི་འདུག་ཡུག་ཤ་ན་ད་དེ་གནད་འགག་སྐྱེ་མི་འདུག་རྩ་བའི་དེ་འདི་རེད། ངས་ད་ལྟ་བཟོ་ཡ་དེ་ཨི་བུག་གཉིས་པ་དེ་ཡིན་པ། འདི་རེད་བ། འོ་འདི་རེད། ཨ་ནི་འདི་ནི་འདི་ལ་ཁོ་ག་ཚོད་ཤོག་ངོས་ཆེ་ཆུང་ཟེར་འགྲོ་དང་འདི་འདྲའི་སྒྲིག་ཡ་ག་གེ་ཡོད་མ། ད་ཁོ་རང་འགྲོ་ཡ་རེད་མ་གཏོགས་ང་ཚོས་ཊེབ་ལེཊ་ཆེ་ཆུང་རེད། ཁ་པར་ཆེ་ཆུང་རེད། དེ་དེའི་རིམ་པ་ལ་བལྟས་ནས་འགྲོ་དགོས་རེད་ཁོ། དེ་ཅིག་དེ་དམིགས་བསལ་ག་ཡོད་མ་རེད། ཨ་ནི་ཡིག་གཟུགས་དེ་ཚོ་ད་ག་རང་ཁོ་དེའི་ནང་ལོགས་དེ་ལས་ཆེ་དུ་དགོས་ཡོད་ན་ཁོ་དེ་དེ་འདྲའི་སྒྲིག་ཐུབ་རེད་ཁོ་རང་ཁོ་རང་། ང་བྱེད་དུས་ཡིན་ཤོག་ངོས་མང་པོ་ཆགས་ཀྱི་རེད། ནམ་རྒྱུན་བཞག་པ་འདི་འདྲ་ཆགས་ཀྱི་རེད། ཨ་ནི་ཡིག་གཟུགས་དེ་ཅིག་རང་འཇགས་དེ་ང་ཚོ་དང་པོ་ག་རེ་བསྒྲིགས་ཡོད་ན་ཁོ་འདི་རང་འཇགས་དེ་འདུག་ཕྱིན་ནས་བསྡད་ཐུབ་ཀྱི་རེད། ཡིན་ནའི་ཨི་བུག་བཟོ་ས་ཡག་ཤོས་དེ་འདི་མ་རེད། འདི་ཤོག་གུ་1000་སྒང་ལ་ཡོད་རྒྱུ་དེ་འདྲ་ན་འདི་ནང་དཔེ་ལྗིད་ཁོག་ཆགས་ཀྱི་འདུག་རྩ་བའི་ཨོ་ཕི་སི་གི་ནང་ལོགས་ལ་བཟོས་བྱས་ད་ལྟ་གི་ཨེ་པལ་གི་གློག་ཀླད་ཀྱི་ནང་ལོགས་ལ་འདི་ཟེར་ཞིག་འདུག་པེ་ཇི་ཟེར་ཞིག་འདུག་གོ། ཨོ་ད་འདི་གི་ནང་ལོགས་ནས་ཁ་ཐུག་ཁོ་རང་ཨི་པབ་སྒང་ལ་འདི་ཕོར་མེཊ་བྱས་ཡོད་རེད། འདི་བཟོས་པས་ན་ཡག་ཤོས་འགྲོ་འདི་རེད། ད་དཔེ་མགྱོགས་པོ་ཡོད་རེད་འདི། ང་ཚོ་གཞུག་གུ་འདི་ཨའི་པེཌ་འགྲོ་འདི་ནང་སྔོག་པས་ན་དཔེ་མ་སྲིད་པའི་ཁ་ཆེ་མགྱོགས་པོ་ཡོད་རེད་གོ། འདི་ཨིན་ཌི་སན་དེ་འདི་འདྲའི་རང་མགྱོགས་པོ་རེད་མི་འདུག་གོ། ད་གང་ལྟར་རྣམ་པ་ཚོས་འདི་ཨི་བུག་གི་བཟོ་སྟངས་འདི་རྩ་བའི་དེ་འདྲས་ཞིག་རེད། དེ་ནས་ད་ཨེགས་པོར་བྱེད་ཡ་དེ་ལ་ཨི་བུག་བྱེད་ཡ་གཅིག PDF བྱེད། PDF ལ་རིགས་གཉིས་བྱེད་རེད་བ་གོ། གཅིག་དྲ་རྒྱ་དང་ང་ཚོ་གློག་གི་ནང་ལྟ་དགོས་ཡ་རིགས་གཅིག་བྱེད། རིགས་གཅིག་དེ་ང་ཚོ་པྲིན་ཊར་བཏང་ཡ་དེ་རིགས་གསུམ་དེ་ཁ་སང་ང་ཚོ་ངོ་སྤྲོད་བྱས་ཡོད་རེད་བ་གོ། ང་ད་དེ་རྗེས་ཀྱི་རིམ་པ་གཅིག་དེ་རེད། ཨ་ནི་དེ་ནས་ང་ཚོ་ད་རིམ་པ་གཉིས་པ་འདྲ་བོ་འདི་ང་ཚོ་ཤོག་གུ་གསར་པ་ཅིག་ལེན་བྱེད་རེད་བ་གོ། ད་ནམ་རྒྱུན་ང་ཚོས་ཅིག་ཕོམ་དང་དེ་འདྲའི་སྒྲིག་ཡ་ད་དཔེར་ན་PDF སྒང་ལ་སྤྱིར་བཏང་ད་ང་ཚོས་དེ་ཝོར་ཌི་དང་དེ་འདྲའི་ནང་ལོགས་ནམ་རྒྱུན་བཟོས་བྱས་ཨ་ནི་དེ་ལྟ་བ་ཅིག་བྱེད་བསྡད་པ་རེད། དམིགས་བསལ་འགྲོ་ད་དེང་སང་གི་འགྲོ་སྟངས་ཟེར་བ་མ་རེད་པ། ཁོ་ཁྱད་ཆོས་རོ་ཁ་ཤས་ཅིག་འདི་འདྲ་བྱས་ད་ངས་དཔེ་མཚོན་ཅིག་བྱས་པ་ཡིན་ན། ད་བ་ཅིག་ལ་འདི་ཡིན་ན། འདི་རེད་མི་འདུག་ང་ལ་འདི་འདྲའི་རོགས་བྱས་ན་འགྲིག་གི་རེད། ད་དཔེར་ན་ང་ཚོས་ཕོམ་ཅིག་བཟོ་གི་ཡོད་སྐད་ཆ་རེད། ད་ཅིག་ཕོམ་ཤོག་རྒྱག་ཡ་དེ་འདྲ་ཡོད་བ་ཁོ། དེ་འདྲའི་ཅིག་རྒྱག་ཡ་དེ་ད་PDF སྒང་ལ་བཟོ་ཡ་བྱས། ཨ་ནི་ད་མི་ཅིག་ལ་ཕར་བཏང་བས་ན་ཁོ་རང་གིས་དེ་ཕོམ་དེ་རྒྱག་བྱས། ཅིག་མནན་པ་ཡིན་ན་ཁོ་རང་ཚུར་ད་ག་རང་ཕོམ་དེ་སླེབས་ཡོད་རེད། ད་ཁོ་དེང་སང་འགྲོ་སྟངས་རོ་ཤུགས་ཆེ་རོ་དེ་འདྲ་ཆགས་ཡོད་རེད་ཁོ། ད་གཙོ་བོ་ང་ཚོས་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་དེ་དེའི་སྒང་ལ་ཞུ་ཡ་བྱས་ན། ཨ་ནི་དང་པོ་དེ་ད་ང་ཚོས་དེ་ཊེག་སི་བོག་སི་ཅིག་ལེན། ཨ་ནི་དེ་ལ་ད་ག་རེ་ཟེར་བ་རེད། དེ་ཅིག་བྲིས་དགོས་བྱེད་ཀྱི་རེད་བ། ད་ཁོ་ག་རེ་མིང་རེ་ཁ་བྱང་རེ་དེ་བྲིས་དགོས་བྱེད་ཀྱི་རེད་བ་ཁོ། ད་དེ་ག་རེ་ཡིན་ན། ཚོགས་འདི་ཨ་ནི་ག་རེ་ལབ་དགོས་རེད། ད་དེ་འདྲ་ཞིག་ལབ་པ་བྱས་རེད་བ། ད་འདི་ག་བྲིས་ནས་ཁྱད་པར་གང་ཡང་མ་རེད། ད་ཁོ་ད་ག་ངས་ཁྱེར་རེད། ད་དེ་འདྲའི་རོ་གཅིག་སླེབས་ཀྱི་རེད་བ་ཁོ། ཨ་ནི་དེ་ནས་གཅིག་དེ་ག་རེ་སླེབས་ཀྱི་རེད། ང་ཚོ་དེ་ཡང་བསྐྱར་ཊེགསི་བོག་སི་གཅིག་སླེབས་ནས། ད་དེ་ཕུང་ཤོག་ག་རེ་ག་རེ་སྦྱང་དགོས་ཡོད་མེད་དེ་སླེབས་ཀྱི་རེད་བ་ཁོ། ད་18འདྲ་བ་ཅིག་བྱས། འདི་སྒང་ལ་བཞག་ཨ་ནི་འདི་30འདྲ་བོ་ཡང་ན་40འདྲ་བོ་བཞག་སྟེ་འགྲིག་རེད་བ་ཁོ། ད་ང་ཚོས་གཅིག་ཕུང་ཤོག་སྦྱང་ཡིན་པའི་སྐད་ཆ་བྱས་རེད་བ་འདི། ད་གཅིག་དེ་ག་རེ་དགོས་པ་རེད། མི་དེ་མིང་ག་རེ་རེད། ཁ་བྱང་ག་རེ་རེད། སྐྱེས་ཚེས་ག་རེ་རེད། དེ་ནས་ད་ང་ཚོས་དེ་གཅིག་དྲི་བ་བཏང་ཡ་ག་རེ་ག་རེ་ཡོད་པ་ཡིན་ན་ཁོ་དེ་གཅིག་བྲིས་དགོས་རེད་བ་ཁོ། གཅིག་དེ་ད་དེ་འདྲས་ཞིག་བྲིས་དགོས་ཀྱི་རེད་བ་ཁོ། འདི་གཅིག་བྱས། ཨ་ནི་གཉིས་པ་དེ་ད་ལྟ་ང་ཚོས་ད་གིན་པར་ལེན་ས་གི་གཅིག་ཡོད་བ་ཁོ། དེ་ཡོད་བ། དེ་རེ་རེ་འཁྱེར་ཡོང་བྱས་ནས་ད་ང་ཚོས་ཕོམ་སྦྱང་དགོས་ས་དེ་གཅིག་འདུག་གཅིག་བཟོ་དགོས་བ་འདུག་དེ་གཅིག་བྱས། ད་དེ་འདྲས་ག་ཚོད་དགོས་ཀྱི་ན་ཨོབ་ཤན་གཅིག་བྱས། ཁ་བྱང་གི་གཉིས་བྱས། ཨ་ནི་ཁ་བྱང་ལ་ཡང་བསྐྱར་ཁ་བྱང་གཅིག་བྱས། སྐྱེས་ཚེས་བྱས། ཟླ་ཚེས་བྱས་རེད་བ། དེ་འདྲས་གཅིག་བྱས། ཁ་བྱང་དེ་མར་ཅིག་གཡུག་བྱས། ད་འདི་གཅིག་རེད། ད་འདི་གཅིག་ང་ཚོ་གི་ཕོམ་སྦྱང་དགོས་ཡ་འདི་གཅིག་རེད་བ་ཁོ། རྟགས་འདི་གཅིག་རྒྱབ། འདི་གཅིག་ང་ཚོ་དེ་རྣམ་པ་ཚོ་འདུག་གཟིགས་དེ་ཡོང་ཞིག་ལ་ཕོམ་རྒྱབ་ལོགས་དེ་ལ་ཚོས་ཁྲ་འདྲ་བོ་ཅིག་བཏང་བྱས། ཡ། ང་ཚོ་ན་དེ་གཅིག་ལྷག་དེ་དོ། ད་འདི་གཅིག་ང་ཚོ་ཕོམ་སྦྱང་ས་དེ་གཅིག་རེད་བ། ད་མི་གཅིག་གིས་བི་གེ་དེ་བྱས། ཨ་ནི་དང་པོ་དེ་མིང་དེ་འདི་ནང་བླུག་ཡ་བྱས། ཨ་ནི་གཉིས་པ་དེ་ཁ་བྱང་བྱས། ཁ་བྱང་བླུག་ས་ད་གཉིས་འདྲ་བོ་ཅིག་མེད་ན་ཁོ་ར་གོ་གི་མ་རེད་བ། ཁོ་དེ་འདྲས་བྱས། ཨ་ནི་དེ་ནས་འདི་མར་ཅིག་ཕབ་བྱས། ཁོ་ཆེ་ཆུང་དེ་ཏག་ཏག་ཡོད་པ་བྱས། ཨ་ནི་ཟླ་ཚེས། ཨ་ནི་ཟླ་ཚེས་དེ་ཆུང་ཆུང་ཅིག་འགྲིག་གི་རེད་བ། ད་ཁོ་རྣམ་པ་ཚོ་ག་འདྲས་བཟོ་གི་ཡོད་ན་དེ་འདྲས་ཅིག་ད་འདི་འདི་རེད། ང་ཚོས་ཕོམ་སྦྱང་ས་ཡིན་པའི་སྐད་ཆ་རེད་བ་ཁོ། ཕོམ་སྦྱང་ས་དེ་བྱས། དེ་གཅིག་བྱས། ཨ་ནི་འདི་གཅིག་ཁ་སྙོམས་པོ་དང་དེ་འདྲས་དགོས་ཀྱི་ན་རྣམ་པ་ཚོ་འདི་སྒང་ལ་མནན་དང་འདི་ཡོད་རེད་བ་ཁོ། འདུག་བྱས་པ་ན་ཁ་སྙོམས་ཀྱི་རེད་བ་ཁོ། ཡང་མ་ཁ་སྙོམས་ཡ་དེ་གཅིག་བྱས། ད་ནས་གཉིས་པ་དེ་ང་ཚོ་ད་ཁོ་གི་ཚུར་ལན་གཅིག་སྐྱེལ་བ་རེད་བ། ང་ཚོ་དེ་སྐྱེལ་ཡ་དེ་ང་ཚོ་བ་ཊན་གཅིག་བཟོ་བ་རེད་འདི་སྒང་ལ། དེ་བྱས། ཨ་ནི་འདི་བ་ཊན་གཅིག་བྱས། ཨ་ནི་འདི་ལ་ཡི་གེ་གཅིག་བྲིས་རོགས། ཨ་ནི་སབ་མིཊ་དེ་ཟེར་དེ་ད་ག་ལབ་རེད། དེ་ལ་ཡིག་གཟུགས་གཅིག་བདམས་བྱས། ཡང་མིན་ན་འདྲ་མ་བྱས། འདི་ལ་ཚོན་ཁྲ་འདི་ཏོག་ཙམ་མ་འདྲ་བའི་བཟོ་བ་བྱེད་དགོས་རེད་བ། ཡང་དམར་པོ་ཅིག་བཟོས་ཤོར་བ་གོ། འདི་ནས་ཊེགསི་བོག་སི་ཅིག་ལེན། དེ་ནང་ལ་ད་ཡིག་གཟུགས་དེ་དེ་འདྲའི་རང་བཞིན་ཡོད། ད་དེ་རྣམ་པ་ཚོ་ག་བྲིས་ཡིན་ན་ཁོ་ཁྱད་པར་གང་མི་འདུག་འདུག་ཅེས་ངས་དེ་འདྲའི་བྲིས་བཞག་གོ། ཨའོ། ཐབས་ཤེས། ད་དེ་བ་ག་བ་སྟབས་བདེ་ན་འདི་འདྲ་ཞིག་བྱས་རེད་བ་གོ། ད་དེ་ང་ཚོ་བ་ཊན་ཡིན་པའི་སྐད་ཆ་རེད་ད་གོ། དེ་གཉིས་མཉམ་དུ་གུ་རུབ་བཟོས་འདུག་ཞིག་བྱས་རེད་བ། ད་གནད་འགག་ཆེ་རོ་དེ་འདི་རེད། རྣམ་པ་ཚོ་ད་བཟོས་ཚར་བའི་སྐད་ཆ་རེད། ད་ཕོམ་དེ་ང་ཚོ་བཟོས་ཚར་བའི་སྐད་ཆ་རེད་རེད་བ། ད་འདི་ལས་ཀ་དེ་ག་རེ་བྱེད་དགོས་ཀྱི་ཡོད་མེད་རྣམ་པ་ཚོ་འདི་ནང་འགྲོ་དགོས་རེད། ཝིན་ཌོ་བྱས། ཝིན་ཌོ་གི་ཕལ་ཆེར་ཡུ་ཊི་ལི་ཊི་མ་རེད་ཤག་དེ་མ་རེད་ཤག་དེ་ནས་ག་བ་ཡོད་རེད། འདི་བ་ཅིག་ཝོག་སི་པེ་སི། འོ་འདི་ནང་ལ་འདི་འདི་རེད། ཝོག་སི་པེ་སི། འདི་ནང་ལོགས་ཕྱིན། ཨ་ནི་འདི་ནས་འདི། ག་རེ་ཟེར། Interactive for PDF ཟེར་ཞིག་འདུག་འོ་ད་འདི་སྒང་ནེམ་དགོས་གོ་རེད། འདི་ནེམ་དུས་ཙང་ནས་ཝོག་སི་པེ་སི་བྱས། ད་ང་འདི་ནེམ་ན། ད་ཁོ་དེ་ཅིག་མང་པོ་ཞིག་སླེབས་སོང་བ་གོ། མང་པོ་སླེབས་པའི་ནང་ནས་ད་ཞེ་དྲག་ལས་ཀ་མང་པོ་གང་ཡོད་མ་རེད། ད་དེའི་ནང་ལོགས་ནས་འདི་རེད། Button and Form ཟེར་ཏེ། འདི་གི་བར་དེ། འོ་འདི་སྒང་འདུག་ཕྱིན། ཨ་ནི་འདི། ད་འདི་སླེབས་རེད་བ། ད་འདི་སླེབས་དུས་ང་ཚོ་ག་རེ་བྱེད་དགོས་རེད། དང་པོ་དེ་འདིའི་ཕོམ་སྦྱང་ས་བྱས། དེ་བྱས། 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 འདི་རྗེས་ང་ཚོ་ཡི་གེ་བྲིས་ཚར་བ་ཁོ། ཡི་གེ་བྲིས་ཚར་སོང་ཙང་དེ་ཚང་མ་རྟགས་བརྒྱབ་བྱས། ཚུར་ཕྱོགས་ངོ་དེ་བྱས་རྟགས་རྒྱག་ཡོད་མ་རེད། ད་ཁོ་ད་ལྟ་ང་ཚོ་ཚོན་ཁྲ་བཏང་བཞག་པ་དེ་བྱས། ཨ་ནི་དེ་ཊེབ་ཀྱི་ནང་ལོགས་ཕྱིན་བྱས། ཊེགསི་ཊི་ཕའིལ་རེད་བ། ཡི་གེ་བཅུག་ས་ཡིན་ཟེར་བ་རེད། འདི་འདུག་ཟིག་བྱས་རེད་བ། ཨ་ནི་ད་འདི་རེད་བ། ད་འདི་ང་ཚོ་བ་ཊན་འདི་རེད་བ་ཁོ། འདི་ག་རེ་བྱེད་དགོས་རེད་ཟེར་ན་མི་གེ་དེ། འོ་འདི་འདི་ལ་མེད་པ་བྱས། ཨ་ནི་འདི་ག་ནས་གསར་པ་ཅིག་ལེན། འདི་ཨེག་ཤན་ཟེར་འདི་གསར་པ་ཅིག་ལེན་བྱས། ཨ་ནི་ག་བ་དུ་སབ་མིཊ་ཕོམ། རེད་བ། སབ་མིཊ་ཕོམ་བྱས་ཚར་བའི་གཞུག་གུ་ཁོ་གི་དེ། དང་པོ་དེ་དེ་བྱས། ཨ་ནི་གལ་སྲིད་བ་ཊན་དེ་མནན་པ་ཡིན་ན། ཨ་ནི་དེ་གི་བེག་གྷ་རའུན་ཌི་ཀ་ལར་དེ་ངས་དེ་གྷི་རིན་བཟོས་བཞག་པ་ཡིན་ན། ད་ཁོ་འགྲིག་པའི་སྐད་ཆ། ལས་ཀ་བྱས་ཚར་བའི་སྐད་ཆ་རེད་བ། དང་པོ་བ་ཊན་མ་མནན་དུས་དམར་པོ་བྱས། མནན་ཚར་བའི་གཞུག་གུ་གྷི་རིན་བྱས། ད་དེ་རྣམ་པ་ཚོས་སྙིང་རྗེ་ལོ་སོ་སོ་ག་རེ་བཟོས་ནའི་འགྲིག་གི་རེད་བ་ཁོ། ཨ་ནི་བ་ཊན་གྱི་བཟོ་ལྟ་ག་རེ་བཟོས་ནའི་འགྲིག་གི། ད་གནད་འགག་ཆེ་དེ་དེ་རེད། URL ཟེར་དེ། རེད་བ། ཨ་ནི་དེ་ལ་ག་རེ་དགོས་པ་རེད་ཟེར་ན། ནང་ལོགས་ལ་དབྱིན་ཇིའི་ཡི་གེ་བྲིས་དགོས་པ་རེད། དབྱིན་ཇིའི་ཡི་གེ་དེ་ཨི་མེལ་ཊུ་བྱས། ཨ་ནི་འདི་ག་རེ་ཟ། ཌ་བལ་ཀོ་ཊེ་ཤན་བྱས། ཨ་ནི་དེ་ནས་ང་ཚོ་གི་ཨི་མེལ་ཁ་བྱང་བྱས་པ་ག་རེ་ཡིན་ན་འདི་བྲིས་དགོས་པ་རེད། ད་དེ་ད་ངས་འདི་ནང་ལོགས་ལ་mlbye@gmail.com། ད་ང་ཚོ་དེ་ལས་ཁུངས་སུ་དེ་ལས་ཀ་བྱེད་དགོས་ན་འདི་དེ་བྲིས་དགོས་པ་རེད་ཁོ། འདི་རེད། ད་ཚར་རེད་འདི། ད་འདི་ཆེད་དུ་ད་ང་ཚོ་འདི་བྱེད་ཀྱི་རེད་བ། PDF ལ་ཨེག་སི་པོར་བྱས། ཨ་ནི་འདི་གི་PDF གང་མ་དེ་ཡིན་པ་བྱས་རེད་བ་ཁོ། དེའི་ནང་ལོགས་ལ་ད་ག་རེ་ལབ་དགོས་རེད། ང་ཚོ་003PDF ད་འདི་བྱས་ཤག་ཨོ་ཁེ། འོ་ད་འདི་འདྲའི་ལས་རེད་བ་ཁོ། ད་འདིའི་ནང་ལོགས་ལ་ང་ཚོ་འདི་ཁོ་རང་ཕོམ་ཤོག་སྦྱང་ཡ་རེད་ད། མིང་བྲིས་ཡ་བྱས། ད་ཁ་བྱང་འདི་གཅིག་བྲིས་ཡ་བྱས། ཁ་བྱང་འདི་གཅིག་བྲིས། ད་ག་རེ་བྲིས་དགོས་ན་འདི་ནང་ལ་ཕོམ་སྦྱང་ཡ་འདི་གཅིག་སྦྱང་རེད་བ་ཁོ། ད་ང་ཚོའི་མི་གཅིག་ལ་འདི་འདྲའི་ཞིག་བཏང་ཡོད་རེད་བ་ཁོ། ཁོས་ཕོམ་སྦྱང་ནས་ཨ་ནི་ཁོ་གིས་འདི་མནན་པ་ཡིན་ན། འདུག་གཅིག་མནན་པ་ཡིན་ན་ཁོ་གི་ལམ་སང་འདི། ཨི་མེལ་ཊུ་འདི་རེད་བས་ཟེར་སྐད་ཆ་དྲིས་ཀྱི་འདུག་གོ། འོ་ད་ད་ག་རང་ལོག་བྱས་ན། ད་ངས་འདི་ན་ད་འདི་མི་འདུག་ག་རེ་ཟེར་བ་འདི་ཨིན་ཊར་ནེཊ་ལའིན་མི་འདུག་དེ་ཡོད་པས་ན་འདི་ནས་ངས་ཨི་མེལ་སྒང་ལ་རྟགས་ཟེར་གོ། PDF ཁོ་རང་ཕའིལ་དུ་བཏང་བཞག་གི་རེད། ཕོམ་ཤོག་སྦྱང་བཞག་རྒྱུ་དེ་མཉམ་དུ་རྡོག་རྡོག་ཁོ་རང་། ད་འདི་རྣམ་པ་ཚོས་ལས་ཁུངས་ཁག་གིས་གཅིག་ཕོམ་ཤོག་སྦྱང་ཡོད་ན་རེད། ག་རེ་ཡིན་ན་ད་འདི་ཡི་གེ་བྲིས་ས་ཆེན་པོ་བཟོ་ཆོག་གི་རེད་བ། ད་ནི་འདི་ཁོ་ད་ག་ང་ཚོ་ཊེགསི་བོག་སི་ཆུང་ཆུང་ཟེར། ཆེན་པོ་དེ་ནི་ད་ཕོམ་ཨ་ནི་ཤོག་ལྷེ་མ་འདྲ་བ་ག་ཚོད་ཅིག་བཟོ་དགོས་ཡིན་ན། དེ་རེད། ཚང་མ་འདུག་སྦྱང་ནས་འགྲིག་གི་རེད། ཨ་ནི་ང་ཚོ་དཔེར་ན་ཡིག་ཚད་བཏང་ཡིན་པ་ཡིན་ནའི་ཁོ་ལྟོ་བ་མི་རེ་རེ་དེ་འདྲས་བཟོས་བྱས་ཨ་ནི་གློག་ཀླད་བཙུགས་ནས་ཁོ་རང་ཚོ་ལན་རྒྱབ་བཅུག་བྱས་ནས་འགྲིག་གི་ཡོད་རེད་བ། ད་ཁོ་སྤྱིར་བཏང་བྱས་པ་ཡིན་ན་དེ་བྱས་པ་ན་སྟབས་བདེ་བོ་ཡོད་རེད་བ་ཁོ། ཨ་ནི་ཁོ་ཚུར་བཏང་མཁན་གྱི་ཨི་མེལ་ཁ་བྱང་མ་འདྲ་བ་ད་ཚང་མ་ཁོ་རང་དེ་བསྒྱུར་ཐུབ་ཀྱི་རེད་བ་ཁོ། ད་དེང་སང་ག་རེ་ཟེར་དགོས་རེད། PDF སྒང་ལ་དེ་འདྲས་ཀྱི་ཕོམ་རྒྱག་ཡ་དང་དེ་ཚོའི་སྐོར་དེ་འགྲོ་སྟངས་འདྲ་བོ་དེ་འདྲས་ཀྱི་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་དུས། འདི་དེ་འདྲས་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རྣམ་པ་ཚོ་དེ་ཅིག་བཤད། ཨོ་ཁེ། འོ་འདི་གཅིག་རེད། ད་འདི་སྡེ་ཚན་གཅིག་བྱས་རེད་བ། ཨོ་ཁེ། ད་སྡེ་ཚན་གཅིག་དེ་ད་དེ་ནི་རྣམ་པ་ཚོ་འདི་གི་འགྲོ་སྟངས་དེ་བྱས་ཞིབ་པ་ང་ཚོ་ད་ལྟ་དེ་བི་ཌི་ཡོ་བརྒྱབ་བསྡད་རེད་བ་ཁོ། འདི་སྒང་ལ་གཟིགས་གཟིགས་ཅིག་གཞན་པ་སྐད་མ་ད་འདི་ཕྱོགས་ཀྱི་དེ་བ་ཊན་དང་ཊེགསི་ཕའིལ་འདི་བྱེད་སྟངས་དེ་ཧ་གོ་བ་ཡིན་ན་གཞན་པ་ད་སྐད་མགོ་མ་ཚོས་ཡ་བྱས་མ་རེད་བ་ད་ཁོ། དེ་ནི་བཟོ་ལྟ་སྙིང་རྗེ་ལོས་ག་འདྲས་བཟོ་མ་བཟོ་རྣམ་པ་ཚོ་གཟིགས་ཡ་རེད། ད་ཁོ་ག་རེ་བཟོས་ནའི་འགྲིག་གི་རེད། ཡི་གེ་དེ་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་དེ་ཆུང་ཆུང་འདྲ་བོ་དེ་འདྲས་འགྲིག་ཡ་རེད་བ་ཁོ། ཆེན་པོ་དེ་འདྲས་འགྲིག་ནའི་འགྲིག་གི་རེད་བ་ཁོ། ཡི་གེ་མང་པོ་བྲིས་དགོས་ཀྱི་ཡོད་ན་དེ་འདྲས་བཟོས། ཨ་ནི་དེ་ཆེན་པོ་བཟོས་ན་ཡི་གེ་མང་པོ་བྲིས་ས་ཡོད་རེད་བ་ཁོ། ད་ག་རེ་འདྲ་བོ་ཞིག་དགོས་ཀྱི་ན་རྣམ་པ་ཚོ་ལྟ་གི་ལྟ་གི་བྱས་བྱས། ཨ་འདུག་སེ་བྲིས་ནས་འགྲིག་ཡོད་རེད། དེ་ད་ང་ཚོ་PDF སྒང་ལ་ཕོམ་དེ་ཁ་ཐུག་རྒྱག་ཡས་ཀྱི་བཟོ་སྟངས་ཀྱི་འགྲོ་སྟངས་ཤིག་འདི་བྱས། ཨ་ནི་དེ་ནས་གཅིག་དེ་དེ་རེད་ད། དེ་ཏོག་ཙམ་མགོ་རྙོག་པོ་རེད་བྱས། དེ་ནས་ཕན་ཐོགས་པོ་ཤོད་བྱས་ད་ངས་དོགས་པ་ཅིག་ལ་ཅིག་དཔེ་མཚོན་ཅིག་ཡོད། དེ་ནང་ལ་ཡིན་ན། འོ་དེ་ཅིག་རེད་ཤག་ ད་ཡིན་ཡ་དེ་ང་ཚོ་དེ་དེ་ཡིན་པའི་སྐད་ཆ་རེད། ཨའི་ཌི་ཀར་འདྲ་བ་ཞིག་བཟོ་ཡ་ཡིན་པའི་སྐད་ཆ་རེད་བ་གོ། དེ་འདྲ་སོང་ཙང་ད་ང་ཚོ་ཤོག་གུ་གསར་པ་ཞིག་ལེན་གྱི་རེད་བ། ཀོན་ཊོལ་ཨེན་བྱས་ཨེན་བྱས་ནི་ད་དེ། ཤོག་གུ་གསར་པ་ལེན། ད་ངས་A4་ཞིག་སྒང་ལ་ལེན་བཞག་ཆོག་ར་ཁོ་ཤོག་གུ་ཆེ་ཆུང་དེ་ཁྱད་པར་སྐྱེ་ཡ་མ་རེད་འདུག་བྱས། ཤོག་གུ་གསར་པ་ཞིག་ལེན། ད་ང་ཚོ་གི་མི་1000་ཡོད་ན་གཅིག་ཚོགས་འདུ་ཞིག་ཚོགས་དགོས་ན་ཨའི་ཌི་1000་དགོས་རེད་བ། ད་དགོས་རེད་བ། མི་10་ཡོད་ན་10་དགོས་རེད། ད་དེ་འདྲའི་བྱེད་དུས་རྣམ་པ་ཚོ་དེབ་གཅིག་ལ་འདི་ཨོ་ཊོ་མེ་ཊིག་ག་འདྲས་བཟོ་དགོས་ཀྱི་ཡོད་མེད་གཅིག་རེད། ཨ་ནི་ད་འདི་གལ་ཆེ་བ་གཅིག་དེ་རྣམ་པ་ཚོ་ག་རེ་དགོས་རེད་ཟེར་ན་ཨེག་སེལ་གྱི་ཕ་ཡིལ་དེ་དགོས་ཀྱི་རེད། ཨེག་སེལ་གྱི་ཕ་ཡིལ་གྱི་སྒང་ལ་ཨ་ནི་མི་དེ་གི་མིང་རེད་ཁ་བྱང་རེད་ག་རེ་ན་ང་ཚོ་ནམ་རྒྱུན་ད་ཁོ་གཅིག་འགྲོ་སྟངས་ཅིག་ཡོད་རེད་བ། ཁོ་དེ་ཅིག་ཡོད་པ་ཅིག་བྱས། ཨ་ནི་དཔེར་ན་ངས་འདི་འདྲ་བོ་ཆ་བཞག་པ་ཡིན་ན་དེ་ནང་ལ་དཔེ་མཚོན་འདྲ་བོ་ཅིག་དེ་ཨའི་ཌི་ཀར་ནང་ལོགས་ལ་འདི་ཡིན་གྱི་རེད་བ། ད་ཁོ་ངས་འདི་དང་པོ་ཨའི་ཌི་གཉིས་འདུག་ད་དེ་ཡིན་གྱི་རེད། དང་པོ་དེ་ད་ང་ཚོ་ཕོ་ཊོ་ཤོབ་ཀྱི་ནང་ལོགས་ལ་འོ་དེ་འདྲ་ཞིག་འདུག་དེ། ད་ངས་དེ་ག་རེ་རེད་མིང་བྱས། དང་པོ་དེ་གཉིས་པ་དེ་ཨའི་ཌི་ཁོ་རང་བྱས། ཨ་ནི་གསུམ་པ་དེ་ཁོ་དེ་ལས་གནས་འདྲ་བོ་དེ་རེད་བ། ཨ་ནི་ཁོ་རང་གི་པར། ཨ་ནི་ཁིའུ་ཨར་ཟེར་ཡ་དེ་ད་དེང་སང་ང་ཚོ་དེ་བར་ཀོཌ་དང་ཁིའུ་ཨར་གྱི་རི་ཌར་བྱས་ཡིན་པ་ཡིན་ན། དཔེར་ན་མི་དེ་ཚོགས་འདུ་སླེབས་པ་ན་ཁོ་དེ་ཏག་ཏག་རེད་འདུག་མི་འདུག་ལྟ་ཡ་འདྲ་བོ་དང་། ཨ་ནི་ཁོ་དེ་གི་ཡ་རེ་ཇི་སི་ཊར་བྱས་དེ་ཚོ་དངོས་གནས་བྱས་ན་དེང་སང་ད་མི་འདུག་སེ་བྲིས་ཏེ་དགོས་པ་མ་ཁོ་གང་ཡ་བླུགས་བཞག་རེད་བ། ཁོ་དེ་བླུགས་ཡ་ལ་དེང་སང་ད་ཁིའུ་ཨར་དང་དེ་ནི་བར་ཀོཌ་དང་དེ་ཚོ་བེད་སྤྱོད་བཏང་དགོས་རེད་བ། ཁོ་ད་ཨེ་རྣམ་པ་ཚོ་འདུག་བྱས། ད་ངས་ཀྱང་པར་མ་འདྲ་བ་གཉིས་ཡོད་པ་དེ་ག་རེ་ཟེར་ན་རྣམ་པ་ཚོ་དེ་རེད། དེའི་ནང་ལོགས་ལ་ཡ་ད་མི་རེ་རེ་ལ་པར་རེ་ཡོད་རེད་བ། ཁོ་དེ་གཅིག་རེད། གཅིག་དེ་དེ་རེད། ཁིའུ་ཨར་གི། ད་འདིའི་བཟོ་ཡ་དེ་ད་ཨིན་ཌི་ཛན་CC་2017་སྒང་ལ་ཁོ་རང་ཨོ་ཊོ་མེ་ཊིག་གི་མཉམ་དུ་བཟོས་བཞག་ཁོ་ཚོས་དེ་བར་ཀོཌ་བཟོ་ཡ་དང་དེ་ན་འདི་ཁིའུ་ཨར་བཟོ་ཡ་དང་ཚང་མ་བཟོས་བཞག་དེ་མིན་པ་ཡིན་ན་ཨོན་ལན་ལ་ཕི་རི་དཔེ་མང་པོ་ཡོད། ད་དེ་ནང་ད་འདིའི་ནང་ལོགས་ལ་ག་རེ་ཡོད་ཞུས་ན་རྣམ་པ་ཚོ་དེ་ནང་ལ་མི་དེ་གི་ཁ་བྱང་རེད། ཁ་པར་ཨང་གྲངས་རེད། ད་དེ་གི་ཨིན་ཕོ་རོ་ཆ་ཚང་ཅིག་ཡོད་རེད། དེ་ནང་ལ་སོ་སོ་ཕ་གིར་སྒྲིག་ནས་སྒྲིག་ཡོད་རེད་བ། ཁོ་ད་དེ་འདྲས་ཅིག་བྱས། ཨ་ནི་དེ་ནི་ལོ་གོ་ཅིག་བྱས། ཨ་ནི་དེ་བེག་གྲའུན་ཌི་ཅིག་དགོས་རེད་བ། ད་ང་ཚོ་དེ་ཅིག་ག་རེ་ཟེར་དགོས་རེད། དེ་བཟོ་དུས་རྒྱུ་ཆ་དེ་བྱས་རེད། ཨ་ནི་དེ་ནི་ཌེ་ཊ་དེ་འདི་རེད། ད་དེ་འདྲའི་1000་ཡོད་ན་ཁོ་1000་བཟོ་གི་རེད། ཨ་ནི་ག་ཚོད་ཡོད་ན་ག་ཚོད་བཟོ་གི་རེད་བ། ད་ཁོ་དེ་བྱས་གཅིག་རེད། ད་ང་ཚོ་ཨིན་ཌི་ཛན་ནང་བཟོ་དུས་ད་དང་པོ་དེ་ངས་བེག་གྲའུན་ཌི་དེ་ཚོ་སྟོན་ག་བྱས་རེད་བ། ཁོ་ཆེ་ཆུང་དེ་དང་པོ་ང་ཚོ་ནི་ཕོ་ཊོ་ཤོབ་ནང་ཏག་ཏག་ཅིག་བཟོས་ཡོད་རེད་བ། ཁོ་དེ་བཟོས་ཡོད་པ་སོང་ཙང་ཨའི་ཌི་ཀར་བྱས། ངས་དེ་བེག་གྲའུན་ཌི་དེ་ག་གེ་ཡིན་ན་འདི་ཡིན་གྱི་རེད་བ། འོ་དེ་རེད་ཤག་འདུག་བྱས། འདི་ཟུར་གདོང་དེ་ད་ག་རེ་ཁོ། ད་འདི་རེད་བ་ཁོ། ད་ཆེ་ཆུང་དེ་བྱས་ང་ཚོ་ད་ནི་འདི་འདྲ་བོ་ཞིག་ན་ད་ལྟ་ང་ཚོ་བེང་ཀར་ད་དེ་འདྲ་ཡོད་བ། དེ་ཚོ་ད་ཆེ་ཆུང་གཅིག་པ་རེད་ཁོ། ད་དེ་འདྲའི་ཅིག་ཡིན་པའི་དབང་ད། ད་ང་ཚོ་ལས་ཁུངས་ཀྱི་ལས་བྱེད་ཚོ་སྐད་ལ་ལྟ་ཡ་ད་ག་རེ་ཡིན་ན་འདི་འདྲའི་བཟོས་ནས་འགྲིག་གི་རེད་བ་ཁོ། འོ་འདི་གཅིག་བྱས། ཨ་ནི་འདི་ཆེ་ཆུང་དེ་གི་དེ་ཆེར་ཞིག་བཏང་དགོས་རེད་བ། འོ་འདི་འདྲ་བྱས། ད་ང་ཚོ་འདི་སྒང་ལ་མིང་དགོས་ཀྱི་རེད། ད་ལྟ་འདིའི་ནང་ལ་རིམ་པ་ག་ཚོད་ཞིག་འདུག་མིང་འདུག་ཨ། ཨའི་ཌི་གི་འདི་ནམ་བར་ཅིག་འདུག་ཨ་ཁོ། ཨ་ནི་འདི་གི་ལས་གནས་འདྲ་བོ་ཞིག་འདུག་ཨ་ཁོ། ཨ་ནི་དེ་ནི་པར་དེ་ཅིག་འདུག་ཨ་ཁོ། དེ་འདྲའི་སོང་ཙང་ད་དང་པོ་དེ་ང་ཚོས་ཊེག་སི་ཊི་བོག་སི་ཞིག་ལེན། ད་འདིའི་ནང་ལོགས་ཏག་ཏག་ཆོད་ཡ་ཅིག་བཟོ་དགོས་ཤིག་རེད་བ་ཁོ། དེ་བྱས། དེ་ལ་མིང་འདི་བྱས། ད་ལྟ་བ་ཡིག་བྱས། ཁོ་རེ་འདུག་མིང་བྱས། མིང་དེ་འདིར་བ་དེ་ཆེ་དྲགས་འདུག་ན་ཆུང་བཏང་ནས་འགྲིག་ར་ཁོ། དེ་འདྲའི་ཅིག་བྱས། ཨ་ནི་ཚོན་ཁྲ་དེ་ད་རྣམ་པ་ཚོ་ག་རེ་བཏང་ཉེ་འགྲོ་ནས་དེ་བཏང་འགྲིག་ར། ངས་དེ་དཀར་པོ་ཞིག་བཏང་བཞག་པ་ཁོ། བེག་གྲའུན་ཌི་འདི་སྔོན་པོ་སོང་ཙང་མིང་རེད་བ་ཁོ། ཨ་ནི་གཉིས་པ་དེ་ག་རེ། ལས་གནས་དེ་རེད་བ་ཁོ། ཨ་ནི་ལས་གནས་བྱས། ཨ་ནི་འདི་གི་ཆེ་ཆུང་འདི་ད་གི་དེ་ལས་ཆུང་བཏང་། དེ་གཅིག་ལ་བཞག་ན་འགྲིག་ར། དེ་གཅིག་བྱས། ཨ་ནི་གཉིས་པ་དེ་ང་ཚོ་གི་པར་བླུགས་ས་ཅིག་དགོས་རེད་བ་ཁོ། ད་དེ་ངས་དེ་པར་བླུགས་ས་ཡིན་པའི་སྐད་ཆ་བྱེད་རེད་བ་ཁོ། ཕ་རེམ་དེ་བྱས། ཨ་ནི་དེ་ནས་གཅིག་དེ་ག་རེ་དགོས་ཀྱི་རེད། བར་ཀོཌ་དེ་གཅིག་དགོས་ཀྱི་འདུག་ཨ་ཁོ། ད་བར་ཀོཌ་དེ་འདི་འདྲ་ཞིག་ཨོ། ཡ། གོ་འགྲོ་སོང་བསུབ་ཟེར་བས། ཨོ་ཤི། བསུབ་ཚར་ཤའོ། དེ་མོ་བྱས། ད་དེ་མོ་བྱས། ཨོ་ད་ངས་དེ་བསུབ་ཚར་ཤག་ད་ཡང་བསྐྱར་འགོ་ནས་འགྲོ་དགོས་རེད་ཤག A4་སའིཛ་གཅིག་བྱས། ཀི་ལིག་བྱས། འདི་བཏོན། འདི་དེ་ལ་བཞག་འདི་གཅིག་རེད་བ་ཁོ། ཨ་ནི། འདི་བྱས། ཨ་ནི། ཊེགསི་བོག་སི་ཞིག་བྱས། ཨ་ནི་འདི་གི་ཡིག་གཟུགས་དེ་ད་དེ་ལ་འོ་དེ་དེ་བཞག་དེ་བྱས། 18་ལ་བཞག་མིང་བྱས། དེ་ཚོན་ཁྲ་དེ་ག་བོ་ཅིག་བཏང་རེད་བ་ཁོ་མིང་བྱས། དེ་འདྲ་ཞིག་བྱས། ཨ་ནི་དེ་གཉིས་པ་དེ་བྱས། ངས་ནི་ཅིག་གཅིག་ལ་བཞག་ཨ་ནི་འདི་15་བྱས། དེ་གཅིག་རེད་བ། ཨ་ནི་དེ་ནས་ད་པར་གྱི་ཆེ་ཆུང་དེ་འདུག་དེ་ནས་ང་ཚོ་ལྟ་གི་ལྟ་གི་བྱེད་དགོས་རེད་བ་ཁོ། འདི་པར་བླུགས་ས་མི་སྐད་ཆ་བྱས། ད་ང་ཚོ་དེ་ལ་ཚོན་ཁྲ་ཞིག་བཏང་ཤོག་བ་འདུག་དེ་བྱས། དེ་འདྲས་གཅིག་བྱས། ཨ་ནི་དེ་ནས་བར་ཀོཌ་དེ་བྲིས་ས་གཅིག་ཊེགསི་བོག་སི་གཅིག་ལེན། ཨ་ནི་ད་དེ། ཨོ། ཀོན་ཊོལ་ཤིཕ་བྱས། ད་དེ་འདྲའི་རོ་ཞིག་བྲིས་ཤག་བྲིས་རོ་ཁོ། ཨ་ནི་འདི་ཡིག་གཟུགས་དེ་རྣམ་པ་ཚོ་གི་བར་ཀོཌ་གི་ཡིག་གཟུགས་དགོས་རེད་བ་ཁོ། ད་ང་ཚོའི་རང་ཉིད་འདི་བེད་སྤྱོད་བཏང་ནས་བེད་སྤྱོད་འགྲིག་ཡོད་རེད། འདི་མ་ནས་ད་དུང་གཅིག་ཡོད་བསམ་བྱུང་ད། ཨོ་ད་འདི་ཆེ་ཆུང་འདུག་བྱས། ག་ག་བྱས། འདི་ཁྱེར་ཡོང་། རོ་ཊེཊ་འདི་90་ཌིག་རི་བྱས། འདི་བྱས་འདུག་བཏང་ཤག་རེད་རོ་ད། ཨོ། ཨོ་ད་འདི་བར་ཀོཌ་ཡིན་པའི་སྐད་ཆ་བྱས། དེ་ནས་གཅིག་དེ་ག་རེ་དགོས་ཀྱི་འདུག་ང་ཚོ་དེ་ལ་གཅིག་དགོས་ཀྱི་འདུག་ཨ་ཁོ། ཨའུ་ཊར་ཁྱེར་ཡོང་དེ་གཅིག་བྱས། ཨ་ནི་དེ་90་ཐམ་པ་བྱས། འདི་བྱས། འདི་བྱས། ཨ་ད་འདི་ཅི་རེད། ད་དཔེར་ན་ངས་འདི་གང་བསྒྲིགས་བཞག་པ་ད་འདི་རྣམ་པ་ཚོ་ཅིག་རྒྱ་ཆེ་ལོས་དང་མང་ཉུང་ག་རེ་བསྒྲིགས་མ་བསྒྲིགས་བྱས། ཨ་ལས་འོ་ད་ནི་འདི་ཚིག་གོ་མ་ད་ང་ཚོ་འདི་ལ་QR་དེ་ཅིག་དགོས་གོ་རེད་བ་ཁོ། དེ་འདྲས་ཅིག་བྱས། ཨ་ནི་འདི་ནས་འདི་ཧྥ་རེམ་ཅིག་ལེན། ད་འདི་ཤིབ་རྒྱབ་བྱས་ན་ཡག་གི་གོ་འདུག་བྱས། འདི་ང་ཚོ་འདི་ལེན་ས་ཡིན་པའི་སྐད་ཆ་རེད། ད་འདི་QR་དེ་ལེན་ས་དེ། འོ་ད་འདི་འདྲས་ཅིག་བཟོས་ཚར་བ་ཁོ། ད་འདི་བཟོས་ཚར་ན་ད་རང་ཚར་བ་རེད་ད་ཁོ། ད་ང་ཚོ་ག་རེ་བྱེད་དགོས་རེད། རྣམ་པ་ཚོས་འདི་གི་ནང་ལོགས་ཡོད་རྒྱུ་ཡིག་ཆ་བྱས་བ་ཁོ། ད་འདི་ཅི་རེད། གཅིག་དེ་འདི་རེད། PNG་ཡིན་དོ་ཡང་ན་JPEG་ཡིན་ག་རེ་ཡིན་འདི་ཕོར་མེཊ་དེ་ཅིག་ཡིན་གཅིག་མིན་གཅིག་བྲིས་དགོས་པ་རེད། ཁོ་གཅིག་དེ་འདི་རེད། ཨ་ནི་འདི་ཅིག་གི་མིང་དེ་ཅིག་རྩ་བའི་ཧེ་ཌར་དེ་ཅིག་བྱས། ཨ་ནི་འདི་ནས་ཨེག་སེལ་གྱི་ཕའིལ་དེ་ཁ་ཐུག་རང་ཕ་གིར་འགྲོ་ས་རག་གི་མ་རེད་ཁོ། དེ་བྱེད་དུས་རྣམ་པ་ཚོ་འདི་གཅིག་བྱས་ན་སྟབས་བདེ་ཤོས་བྱས་ན་འདི་ཚང་མ་ད་ལྟ་འདི་བྱེད་རོགས་ཀོ་ལམ་གང་ཡོད་པ་དེ་འདུག་བྱས་ནས་ཀོ་པི་རྒྱབ་བཞག་ནའང་འགྲིག་གི་ཡོད་ཁོ། ཡང་མིན་ན་ཡུ་ནི་ཀོཌ་ཊེགསི་ཟེར་འདི་སྒང་ལ་ཕར་ཕོར་མེཊ་བཏང་བཞག་ནའང་འགྲིག་གི་ཡོད། ད་ཁོ་ཁྱད་པར་གང་ཡང་མ་འདུག་བྱས་བྱས་ད་འདུག་ཀོ་པི་བཏང་པ་ཡིན་ན་ང་ཚོ་དེ་ནོ་ཊ་པེཌ་ ཅིག་གསར་པ་ཅིག་ལེན་གྱི་རེད་བ་ཁོ། འདུག་བྱས། ད་འདི་སྒང་ལ་འཐེབ་པ་ཅིག་ག་རེ་རྒྱག་དགོས་ཟེར་ན་འདི་ཡི་གི་པར་ཡིན་རྒྱུ་སྦྱོར་བ་དེ་ཧེ་ཌར་དེ། དེ་ལ་ངེས་པར་དུ་དེ་རྒྱག་དགོས་རེད། དེ་ང་ཚོ་ཨེ་ཌི་རེ་ཇི་མེལ་ག་རེ་ཟ་ཨི་མེལ་གི་རྟགས་ཡོད་རྒྱུ་དེ། པར་གཉིས་འདུག་ང་ཚོ། ད་འདི་ག་རེ་ཟེར་དགོས་ན་འདི་ཡི་གེ་མར་ད་འདི་ཨོབ་ཇེཀ་གི་པར་དེ་འདྲ་རེད་ཟེར། ད་ཁོ་དེ་ཤེས་དགོས། ད་ཁོ་རྡོག་རྡོག་རེད། ད་འདུག་བྱས་བཞག་པ་ཡིན་ན། ཨ་ནི་ང་ཚོ་འདི་སེབ་བྱས་དེ་ག་པར་བཞག་དགོས་རེད། ད་གི་ཌེསི་ཊོབ་ལ་བཞག་བཞག་དགོས་རེད་བ། YYY་བྱས་ཊེག་སི་བྱས། ཨ་ནི་དེ་ནས་ང་ཚོ་འདི་བོད་ཡིག་ཡོད་པ་སོང་ན་ཡུ་ནི་ཀོཌ་སྒང་ལ་བཞག་འདུག་སེབ་བྱས། ཨ་ཁོ་ཚར་བ་ཁོ། ད་དེ་ནས་རྣམ་པ་ཚོ་འདི་རེད། ད་དེ་ཡང་ཚུར་བླུག་དགོས་རེད་བ་ཁོ། ང་ཚོས་བླུག་དུས་ག་འདྲས་བྱས་བླུག་དགོས་ཟེར་ན་རྣམ་པ་འདི་ཝིན་ཌོ་ནང་ལོགས་ཕྱིན། ཡུ་ཊི་ལི་ཊི་བྱས། ཌེ་ཊ་མར་ཇི་ཟེར་ཏེ། འདི་ང་ནེམ་དགོས་དགོས་རེད་ད། ཡ། ཡ། ཝིན་ཌོ་བྱས། ཡུ་ཊི་ལི་ཊི་བྱས། ཌེ་ཊ་མར་ཇི་བྱས། ཁོ་རེ་ད་ནི། འདི་ཡར་མར་འདྲ་ར་བྱེད་མི་འདུག་ཁོ་ག་ཆེ་རེད། ཡ། འོ་འདིར་བ། ད་ཌེ་ཊ་མར་ཇི་ལ་ཕྱིན་བྱས་རྣམ་པ་ཚོ་དེ། འདི་གི་ཟུར་དེ་ལ། Select Data Source ཟེར་ཞིག་འདུག་གོ། འདི་སྒང་འདུག་སེ་ནེམ། ཨ་ནི་ཌེ་ཊ་སོར་སི་དེ་ག་པར་ཡོད་རེད། ངས་ད་གི་དེ་ཌེསི་ཊོབ་ལ་བྲིས་ཡོད་རེད་བ་ཁོ། YYY་ཟེར་དེ་ག་པར་འདུག་འོ་འདིར་བ། ཡིན་ནའི་ད་འདི་འདུག་ཕྱི་ལོགས་ལ་བྱས་པ་ཡིན་ན། ཁྱོན་ཏག་ཏག་བསྡད་དགོས་མ་རེད། ཡིན་གཅིག་མིན་གཉིས་པར་དང་འདི་གཅིག་ཚང་མ་ཕོལ་ཌར་གཅིག་གི་ནང་ལོགས་ཡོད་དགོས་རེད། ཁོ་འདུག་ཕྱིན་ན་ཁོ་དེ་ལས་ཀ་བྱེད་ཀྱི་མ་རེད། ཨ་ནི་ང་ཚོ་འདི། དེ་ནི་ཀཊ་བྱས་བཞག་པ་རེད། ཕར་ཕྱོགས་དེ་ཁོ་རང་རང་ཡོད་ས་དེ་དུ་ཕར་ཁྱེར། ཡོད་ས་དེ་གི་འདི་ནང་ལ་ཡོད་བ། ID card ཟེར་འདི་ནང་ཡོད་རེད་བ་ཁོ། འདི་ནང་བླུགས་བཞག་པ་རེད། དེ་བླུགས་པ་ཡིན་ན་ལས་ཀ་གཅིག་པ་བྱེད་ཀྱི་རེད་བ་ཁོ། ད་འདི་རེད། ད་ཁོ་དེ་ཐོན་སོང་བ་དེ། ཨོ་དགོངས་དག་ངས་ད་གི་དེ་གཅིག་ནོར་བཞག་འདི་གི་ཨ་དེ་རེད། དེ་སྔོན་ལ་རྒྱག་པ་རེད། ངས་རྒྱབ་ལོགས་དེ་རྒྱབ་བཞག་ད་ཁོ། YYY། སྔོན་ལ་རྒྱབ་བྱས་རྒྱབ་ལོགས་དེ་སུབ་བཞག་ཡོད་རེད། དེ་ཧེ་ཌར་གཅིག་པོ་མ་གཞི་རྒྱག་ཡ་མ་རེད་ད། དེ་བྱས། དེ་སུབ་བྱས་སེབ་བྱས་བཞག་འགྲིག་རེད་བ་ཁོ། འདུག་བྱས། ད་དེ་ཡང་ཅུང་མགོ་ནས་འདུག་སེ་ལེན་ཡ་བྱས། ཌེ་ཊ་སོར་སི་བྱས། འོ་དེ། དེ་སླེབས་དུས་རྣམ་པ་ཚོ་འདུག་སེ་ད་ཁོ་དེ། མིང་ID བྱས། ཨ་ནི་འདི་བྱས་པར་ཡིན་པ་དེ་ལམ་སང་སྟོན་བཞག་ད་ཁོ། དེ་རེད། ད་འདི་སྟོན་ཚར་བའི་གཞུག་གུ་འདི་ག་རེ་བྱེད་དགོས་རེད། ད་ང་ཚོ་འདུག་སེ་ལས་སླ་པོ་ཤོས་ཡོད་རེད། འདི་ཨེ་རོ་ནག་པོ་དེ་ཁྱེར། ཨ་ནི་QR བྱས་ཏེ་དེ་གི་དེ་སྒང་ལ་བཞག་དགོས་རེད་བ། ཊེག་ཕྲེམ་དེ་སྒང་ལ་བཞག་དེ་ཁོ་འདུག་སེ་སླེབས་ཀྱི་འདུག་བ་ཁོ། ཕོ་ཊོ་ལ་དེ་ཕོ་ཊོ་སྒང་ལ་བཞག་དེ་སླེབས་ཀྱི་འདུག་བ་ཁོ། ཨ་ནི་ནེམ་བྱས་ཏེ་ནེམ་སྒང་ལ་བཞག་ཨོ་དེ་ཁོ། དེ་ནེམ་དེ་ཚང་མ་རྟགས་བརྒྱབ་བཞག་ན་ཡག་གི་རེད། ད་དགོས་ཡ་གང་ཡང་མ་རེད་བ་ཁོ། དེ་ནེམ་བྱས། ཨ་ནི་དེ་ནས་ལས་གནས་ཟེར་ཡ་དེ་དེ་རེད་བ། དེ་བྱས། ཨ་ནི་ID ཟེར་ཡ་དེ་གཅིག་དེ་ང་ཚོ་ID དེ། ཨོ། དེ་ཡི་གེ་དེ་ཚང་མ་རྟགས་བརྒྱབ་བྱས། ཨ་ནི་ID བྱས། ཨ་ནི་བར་ཀོཌ་དེ་ད་ག་རེད། ཚང་མ་རྟགས་བརྒྱབ་བྱས། ཡང་ཡང་བསྐྱར་ID དེ་བཏང་བཞག་རོགས་གོ། ཨོ་འདུག་བྱས། ད་ཕྲེ་འདུག་སེ་མནན་པ་ན་ཁོ་དེ་སླེབས་སོང་ཨ། དེ་བྱས་སླེབས་རེད། ད་དེ་ནས་ད་ང་ཚོ་ཅིག་བཟོ་ལྟ་སྙིང་རྗེ་མོ་བཟོ་ཡ་ད་དེ་ཚོའི་དོན་དག་ལ། ཨ་ནི་དེ་ནས་ངས་ན་ཏག་ཏག་ཅིག་བཟོ་དགོས་རེད་བ་ཁོ། འདུག་བྱས། ཨ་ནི་འདི་བེག་གྷ་རའུན་ཌི་འདི་ད་མ་དགོས་བྱས། འདུག་བྱས། ཨ་ནི་བར་ཀོཌ་དེ་མར་ཐོན་ན་འགྲིག་གི་འདུག་ཁོ་འདི་འདྲའི་ཅིག་ལྟ་ཡ་བྱས། ཨ་ནི་དེ་རྗེས་ཏག་ཏག་བསྡད་ཀྱི་འདུག་མི་འདུག་བལྟས། འོ་འདུག་བྱས། དེ་ལ་ང་ཚོས་ག་རེ་ད་གི་འདི་བཏང་ཡོད་མ་རེད། ཨ་ལེ། འདི་ཡི་གེ་ཚང་མ་འདི་བྱས། ཨ་ནི་འདི་བྱས། ID མ་རེད། འདི་ག་བྱས་རེད། རྒན་རྗེས། དེ་རེད་བ། དེ་བྱས། ཨ་ལེ་བ་དེ་ཁོ་འགན་འཛིན་རེད། དེ་ར་ད་ར་རེད་བྱས། ཨ་ནི་ཡིག་གཟུགས་དེ་ད་ལྟ་ཆེར་དྲགས་ཡོད་ན་ཆུང་བཏང་དགོས་འདུག་གོ། དེ་འོ་ད་དེ་འདྲའི་ར་བ་བྱས་ན་ཚང་མ་ཆུད་ཀྱི་རེད་བ་ཁོ། དེ་ཅིག་ཅིག་བྱས། ཨ་ནི་ཡིག་གཟུགས་འདི་ཡ་རྩ་ཡིག་རྒྱུ་ག་རེ་ཟེར། འདི་བྱས། འདི་སྒང་ལ་བཞག་འདི་ཅིག་ཡ་རྩ་ཡིག་རྒྱུ་འདི་སྒང་ལ་བཞག་འདུག་ཟེར། ད་འདི། ད་ཁོང་ང་ཚོ་གཅིག་ལྟ་ར་བ་གོ། ད་དེ་འདྲའི་1000་དེ་མ་བཏོན་འོ་ཡོད་ན་འདི་ནི་འདི་ནི་མེད་དེ་ཟུར་གདོང་དེ་གཅིག་ད་དེ། འདི། ད། ང་ཚོ་གི་དེ་འདྲའི་གི་ID ཀར་ཌི་1000་ཡོད་ན་རེད། ག་ཚོད་ཡོད་ན་འདི་བཏོན་ཡིན་པ་ན་འདི་འདི་ནི་མེད་རེད། ད་དང་པོ་གཅིག་བཟོ་བྱེད་གོ་ཏག་ཏག་བསྡད་མི་འདུག་ཅེས་ལྟ་འོ་ར་བ་གོ། ཨ་ནི་ད་དུང་ང་ཚོ་དེ་སྙིང་རྗེ་མོ་རེ་བཟོས་ཡིན་ན་ད་འདིའི་སྒང་ལ་ད་ནང་ང་ཚོ་ག་རེ་གཅིག་ལྷག་བསྡད་རེད། ངས་དེ་སྐྱོ་བ་ཅིག་གཅིག་ལྷག་བསྡད་ཡོད་བསམ། པི་ལེ་སི་བྱས། ཨོ་འདི་ལོ་གོ་བྱས་པ་རེད་བ་ཁོ། ལོ་གོ་དེ་ཁྱེར་ཡོང་ཨ་ནི་པར་གྱི་སྒང་ལ་འདུག་ཆ་བཞག་པ་ཡིན་ན། ཁོ་དེ་ཆགས་འགྲོ་གི་རེད་བ་ཁོ། ཨོ་ད་དེ་འདྲས་རེད། ད་ང་ཚོ་དེ་བཟོས་ཚར་བ་རེད། ད་འདི། གང་དགོས་པ་དེ་ངས་ལ་འདི་ཐག་དེ་རྟགས་ཅིག་བརྒྱབ་བྱས་ཨ་ནི་འདི་ནི་འདི་ནི་མེད་རེད། ད་ཁོ་གི་དེ་ག་འདྲས་འགྲོ་གི་རེད་ཟེར་བ་རེད། ད་མལ་ཊི་པལ་ད་མང་པོ་དགོས་ཡོད་ལབ་ན་འདི་ནེམ་དགོས་རེད་བ་ཁོ། འདུག་སེ་ནེམ་ཨོ་ཁེ་ཟེར་ལབ་ཡིན་ན། ཨོ་དེ། ད་ང་ཚོ་འདི་ནང་མི་གསུམ་ལས་ཡོད་མ་རེད་བ་ཁོ། གསུམ་དེ་འདི་འདྲས་བཟོས་ཡོད་རེད་ད། ཨ་ནི་འདི་བར་རོལ་གྱི་སྟོང་ཆ་ག་འདྲས་ག་འདྲས་བཟོ་དགོས་ཡོད་མེད་དེ་བཞིན་ཚང་མ་ཡོད་རེད། ད་ང་ཚོ་གཅིག་གཏུབ་ཡ་ཡིན་ན་འདུག་ཤ་ཤ་ཤ་གཏུབ་ཡ་རྒྱུ། བར་རོལ་ལ་ཕིག་སེལ་1་འདྲ་བོ་བཞག་ན་འགྲིག་གི་རེད་བ་ཁོ། ཨོ་འདི་འདྲས་བཟོས་པ་ཡིན་ན་ད་ང་ཚོ་འདི་རེད་བ། ཨ་ནི་འདི་ཨེགས་པོར་བྱས། PDF སྒང་ལ་ད་དེ་འདྲའི་ཅིག་སྒང་ལ་བཏང་བཞག་བཞག་ར་ཁོ། PDF དེ་འདྲའི་ཅིག་སྒང་ལ་བཏང་ཡོད་ན། ད་དེ་འདྲའི་1000་བྱུང་ན་1000་དེ་ཆ་ཚང་ཁོས་བཟོས་བཞག་རེད་ད་ཁོ། ཨའོ། དཔེར་བྱས་ན་ད་ང་ཚོ་ད་ལྟ་PDF ཕའིལ་བཟོས་ཡོད་རེད་བ་ཁོ། པིན་ཊར་བཏང་བྱས་འདི་ནི་དེའི་བར་ལ་ད་ནང་ངས་དེ་ད་སྐད་མཚམས་ཁོ་རང་འདུག་བྱས་བཞག་འདུག་བ། བར་རུ་སྟོང་ཆ་ཅིག་དགོས་ན་ཐིག་ཅིག་བརྒྱབ་ནས་འགྲིག་གི་རེད་བ་ཁོ། དཔེར་ན་འདི་འདྲ་རེད་ད་ངས་དེ། ད་འདི་ཁོ་རང་བསུབ་བཞག་འགྲིག་གི་རེད། འདི་ཌུབ་ལི་ཀེཊ་ད་ནང་བཟོས་ཡོད་རེད་བ་ཁོ། དང་པོ་དེ་དེ་རེད་བ་ཁོ། དེ་བྱེད་དུས་རྣམ་པ་ཚོ་འདི་སྒང་ལ་འགྲོ་བ་ཡིན་ན་ད་ཁོ་གི་དེ། སྒང་ལ་ག་ཚོད་བཞག་གི་ཡིན། དེ་གི་ལེཕ་ལ་ག་ཚོད་བཞག་གི་ཡིན། རའིཊ་ལ་ག་ཚོད་བཞག་གི་ཡིན། ཨ་ནི། ཀོ་ལམ་གཉིས་ཀྱི་བི་ཊུ་ཝིན་དེ་ལ་ག་རེ་བཞག་གི་ཡིན་དེ་འདྲའི་ཁྲིད་ཀྱི་འདུག་ཁོ་གི། ད་དཔེར་ན་ང་ཚོ་གི་0.025་འདྲ་ཅིག་གི་ཀོ་ལམ་གཉིས་ཀྱི་བར་གི་དེ་འདྲ་ཡིན། ཨ་ནི་རོ་ལས་ད་ག་རང་དགོས་ཤེས་ཀྱི་རེད་བ་ད་ཁོ། དེ་འདྲའི་དགོས་ཀྱི་ན་0.025་ད་དེ་འདྲའི་ད་ལྟ་ཆེ་དྲགས་ཡོད་ཀྱི་རེད། ཨེན་བྱས་ཨ་འདུག་ཟེར་འདྲ་བོ་བྱས་པ་ཡིན་ན་ཁོ་དེ། དེ་དུས་བར་ལ་སྟོང་པ་བཟོས་ཡོད་རེད་ཁོ་གི། ཨོ་ཁེ་བྱས་རེད་བ། དཔེར་ན་འདི་རེད། རྣམ་པ་ཚོས་འདུག་གཟིགས་ན། ཨོ་དེ། སྟོང་པ་བཟོས་སོང་ང་། ཨ་ནི་ཨོ་དེ། ད་འདི་ཀོ་ལམ་རེད་བ། ཨ་ནི་རོ་ལས་ཀྱི་ར། ཨ་ནི་ཤོག་གུ་ཅིག་སྒང་ལ་ག་ཚོད་ཆུད་མ་ཆུད་དེ་ཁོ་ལྟ་གི་ལྟ་གི་འགྲོ་ཡ་རེད་བ་ཁོ། ཨ་ནི་གང་ཡོད་པ་དེ་སྟོན་བཞག་གི་རེད་བ་ཁོ། ཨ་ནི་འདི་ཨེགས་པོར་བྱེད་དུས། PDF ལ་ཨེགས་པོར་བྱས། ཡིན་ན་འདི་ང་ཚོ་པར་རྒྱབ་དགོས་ཡོད་དུས།72་ཆོད་ཡོད་མ་རེད་བ། ད་300་སྒང་ལ་བཞག་དགོས་ཤེས་ཀྱི་རེད་བ་ཁོ། པར་སྟོན་ཡ་སོང་ཙང་ཨ་ནི་ཨོ་ཁེ་བྱས། འོ་འདི་ཆགས་རེད་བ་ཁོ། འོ་ད་འདི་དཔེ་གཙང་མ་ཆགས་ཀྱི་འདུག་གོ། འདི། ཨ་ནི་རི་ཛོ་ལུ་ཤན་དེ་300་སྒང་ལ་མ་བཞག་པ་ཡིན་ན་ཨ་ནི་པར་རྒྱབ་ཡ་དེ་གཙང་མ་ཐེབས་ཀྱི་མ་རེད་བ་ཁོ། ད་འདི་འདྲའི་རོ་བཟོས་བཞག་པ་ཡིན་ན། ཨ་ནི་གཞུག་གུ་ང་ཚོ་འདི་བར་ཀོཌ་གི་རི་ཌར་ཡོད་པ་ཡིན་ན་འདི། ད་བར་ཀོཌ་གི་རི་ཌར་དེ་ཨེག་སེལ་ལ་ཁ་ཐུག་ཐུག་ཡ་ཡོད་རེད་སྤྱིར་བཏང་བྱས་ན། ཡིན་ནའི་ད་འདི་རྣམ་པ་ཚོ་ན་ཤེས་ངེས་ཡིན་སྐྱོ་མ་ར་ག་འདྲ་ཡིན་ན་རེད། འདི་ཡོད་པ་ན་ཨེག་སེལ་གི་ནང་ལ་ང་ཚོས་ད་གི་ཌ་ཊ་ཅིག་བསྒྲིགས་ཡོད་རེད་བ་ཁོ། ད་ག་རང་ཁོ་རང་གི་མི་དེ་ཡོང་དགོས་ངེས་དེ་རེད་འདུག་མི་འདུག་དེ་ལྟ་ཐུབ་ཀྱི་རེད། ཨ་ནི་ཁོ་དེ་སྒྲིག་ཤག་ལ་སྒྲིག་རྒྱག་དང་ཚང་མ་ཡོང་གི་རེད་ཁོ་དེ་འདྲ། ཡིན་ནའི་ད་དེ་རྗེས་ད་ལྟ་ང་ཚོས་མོ་ག་བྱས་བྱས་འདུག་ཤག་བྱས་ན། ཨ་ནི་དེ་བཟོ་ལྟ་སྙིང་རྗེ་མོ་རེ་བཟོས་པ་ཡིན་ན་སྙིང་རྗེ་མོ་ཡོང་གི་རེད་ད་ཁོ། ད་ང་ཚོས་དེ། པིན་ཊར་ད་ཁོ་འདིར་བ་ད་ང་ཚོའི་གི་འཇིགས་འགྲོ་དེ་འདྲའི་སྒང་ལ་ནི་པིན་ཊར་བཏང་པ་ཡིན་ན་ནི། ཁོ་རང་ཁོ་རང་པིན་ཊར་ལོག་ཡོད་རེད་བ་ད་ཁོ་འདི་རེད། ཨ་ནི་ཤོག་གུ་སྒང་ལ་པར་རྒྱག་ཡིན་ན་ནམ་རྒྱུན་ང་ཚོའི་ལེ་ཟར་པིན་ཊར་ཀ་ལར་དེ་འདྲའི་ཅིག་པར་རྒྱབ་བྱས་ཁོ་གཏུབ་བཞག་ཡོད་རེད་བ་དེ་ཤ་ཉེ་ན། འདི་ཁོ་རང་ཆེ་གི་པིན་ཊར་ལོག་ཡོད་རེད། པིན་ཊར་ཉོ་ཡ་ཡོད་རེད། པིན་ཊར་དེ་ཞེ་པོ་གོང་ཆེན་པོ་མ་རེད། ཁྲི་གཅིག་དང་སྟོང་ཕྲག་ལྔ་དྲུག་དེ་འདྲ་རེད། ད་གར་བཏང་ནས་རེད་ད་སོ་སོ། རེ་རེ་བཏང་ཉིན་ཟེར་ན་རེ་རེ་རེད་བ། ཨ་ནི་མང་པོ་བཏང་ཉིན་ཟེར་ན། གཅིག་དགོས་ཟེར་ལབ་ནས་འགྲིག་གཅིག་སྒང་ལ་གཅིག་དགོས་ཡོད་ཟེར་ལབ་ནས་འགྲིག་རེད་རོ། དེ་མ་རེད་རྒན། འདི་འདྲ་ད་ལྟ་ང་ཚོས་འདི་མ་རེད་འདི་མ་རེད། ད་ལྟ་ང་ཚོས་དེ་ག་རེ་བྱས་རེད། A4 size གཅིག་གི་ནང་ལོགས་ལ་ཁོ་བཞི་ཤོང་གི་ཡོད་རེད། གསུམ་ཤོང་གི་འདུག་ཨ་གོ་དེ་རེད། གལ་སྲིད་ང་ཚོས་ཀར་པར་རྒྱག་ཡིན་ན་ཁོ་རང་ཁོ་རང་གི་ཆེ་ཆུང་གི་ཚད་ཅིག་ཡོད་རེད་བ། དེ་དང་གཅིག་པ་གཅིག་རྐྱང་གི་པེ་ཇི་ཅིག་བཟོས་རེད་བ་གོ། ཨ་ནི་ཁོ་སྟོང་ཡོད་ན་ཤོག་ལྷེ་པེ་ཇི་1000་སླེབས་ཀྱི་རེད། ཕ་གི་ནང་འདི་བླུགས་བཞག་ཀྱང་ད་དེ་ལས་སླ་ཤོས་རེད་རོགས་གོ་སྐད་སྐད་ཡོད་མ་རེད། ཁོ་རང་འདི་ཀར་གྱི་ཆེ་ཆུང་གི་ཁོ་རང་འདི་ཚད་ཅིག་ཡོད་རེད་བ་གོ། པེ་ཇི་དེ་འདྲས་བཟོས་ན་དེ་གང་ཏག་ཏག་བསྡད་ཡོད་རེད་བ་གོ། ཏག་རང་རེད། གཞན་པ་སྐད་སྐད་ཡོད་མ་རེད། ད་འདི་འདྲ་བོ་བྱས་ན་ཁོ་ད་ཤོག་གུ་བྱས་ནས་གཏུབ་ཡ་བྱས་པ་ཡིན་ན་ནི་འདི་A4་རེད་བ། A3་བྱས་ན་དེ་ལས་མང་ཡོང་གི་རེད་བ་གོ། ནམ་རྒྱུན་ང་ཚོ་ཚོགས་འདུ་འདྲ་བོ་འདི་འདྲས་ཚོགས་ཡ་ཡིན་ན་ཁོ་འདི་འདྲས་བཟོས་གཏུབ་བཞག་ན་ནི་ད་བ་ག་ས་ག་སྐད་སྐད་འགྲོ་དགོས་ཡོད་མ་རེད་ད་གོ། དེ་བླུགས་བཞག་འགྲིག་གི་རེད་བ་གོ། དཔེར་ན་འདི་ད་ངས་འདི་རྣམ་པ་ཚོ་ཅིག་བལྟས་ན་ད་ནི་འདི་ཆེར་ཞིག་བཏང་ན། དཔེར་ན་རྣམ་པ་ཚོ་འདི་ཡི་QR་ཅིག་ཡོད་རེད་བ། དཔེར་ན་འདི་འདྲ་བོ་ཅིག་ན་ངས་དེ་ཚོད་ལྟ་བྱེད་དགོས་ཨ་དེ། ག་བ་རེད་འདུག་འདི་barcode generation་འདི་འདྲ་ཡོད་རེད་བ་གོ། འདི་འདྲ་ཅིག་སྒང་ནས་དཔེར་ན་འདི། འདི། ཆ་ཚང་སྟོན་བཞག་རེད་དེ། ར། དེ་བློ་བཟང་སྨོན་ལམ་རེད་བཞག་མོ་བེལ་ཨང་གྲངས་འདི་རེད་བཞག་ཨི་མེལ་འདི་རེད་བཞག་ངོ་སྤྲོད་འདི་རེད་བཞག་ལེ་ཝལ་འདི་རེད་བཞག་དེ་ནས་དེ་ཌའི་རེག་ཊར་སྨོན་ལམ་IT་ཟེར་ཚང་མ་འདི་QR་ནང་བླུགས་རྒྱུ་དེ་དཔེར་ན་ང་ཚོ་ལས་ཁུངས་འདྲ་བྱས་ན་ད་ག་རང་ཁོ་རང་འདི་ཆེད་དོན་འགྲིག་གོ་ད་གོ་ཆ་ཚང་དེ་འདུག་སྟོན་བཞག་གོ། འདི་བྱེད་དུས་ད་དེང་སང་གི་འགྲོ་སྟངས་འདི་རེད། རྣམ་པ་ཚོས་དེ་ཅིག་ཐུགས་མཉམ་རོགས་བཞག་ན་ཡག་པོ་རེད། ལྷག་པར་དུ་ད་ང་ཚོ་ད་ལྟ་བོད་པའི་གཙུག་ལག་སློབ་གྲྭ་ཡོད་ན་མེད་ན་འདི་རེད་བ་གོ། དེ་སོང་ཙང་ཡང་གོ་དུས་ཚོད་སྐོར་ལས་དེ་ཡར་རྒྱས་བཏང་ཐུབ་ན་ཡག་པོ་རེད་གོ། ཐ་ན་དེ་ཅི་ཡོད་བཟོས་ད་ལྟ་ང་ཚོས་ཀྱི་སོཕ་ཝེར་ཅིག་བཟོས་བསྡད་ཀྱི་ཡོད། ང་ཚོ་ག་རེ་བྱེད་དགོས་ཟེར་ལས་ཁུངས་ལ་ཡང་འཛུལ་དུས་གཅིག་བརྡར་ཡ་རེད། ད་དེ་ཀར་དེ་གཅིག་བརྡར་གི་རེད་བ་གོ། བརྡར་དུས་ཁོ་ཆུ་ཚོད་ག་དུས་ཡར་འཛུལ་ཡོད་མེད་ཆ་ཚང་ཁོ་གི་དེ་ཨིན་ཕོར་མེ་ཤིན་ཉར་བསྡད་ཀྱི་རེད། མར་ཐོན་དུས་གཅིག་བརྡར་ཡ་རེད། ཨ་ནི་ཉི་མ་གཅིག་ཁོ་ཆུ་ཚོད་ག་ཚོད་ཞིག་གོ་ལྷག་ཡོད་དམ་མེད་ཟླ་བ་གཅིག་ནང་ཆ་ཚང་རྩིས་རྒྱབ། ཨ་ནི་འདི་ཉེས་པ་བཏང་ཡོད་ན་དངུལ་ག་ནས་མར་བཅག་དགོས་ནས་ཚང་མ་ཁོ་གི་དེ་བྱེད་དགོས་རེད་གོ། གཅིག་འདི་རེད་བ། གཉིས་པ་དེ་དེ་ད་དུང་ཡག་ཤོས་དེ་འདི་རེད། མཛུབ་གུ་གི་པར་རྒྱག་ཡ་དེ་རེད་བ་གོ། ང་ཚོའི་འདྲ་ད་ལྟ་ལས་ཁུངས་ལ་འདི་བཟོས་ནས་ད་ལྟ་ཚོད་ལྟ་རུ་བྱེད་བསྡད་ཡོད་རེད་གོ། གཅིག་རེད། ཨ་ནི་གཉིས་ནས་ད་ལྟ་ང་ཚོས་ཀྱི་ཤོག་གུ་འདི་མཆོངས་པ་ན་ཨ་ནི་སྒོ་གི་སྒོ་ལྕགས་བྱས་རེད་བ་གོ། ཚང་མ་གང་འདི་བཟོས་བཞག་པ་ན་སོ་སོས་འདི་བརྡར་ན་སྒོ་ལྕགས་དེ་ཕྱེ་གི་རེད་བ་གོ། ད་འདི་ཡིན་ན་འདི་རྒྱབ་ལོགས་དེ་དཀར་དེ་གློག་བ་བྱས་ཡོད་རེད། རྒྱབ་ལོགས་ནག་པོ་བྱས་ཡོད་རེད། འདི་ན་ང་ཚོ་ནམ་བར་ཅིག་བསྒྲིགས་ན་ཨ་ནི་གློག་ཚང་མ་འདི་སྒང་ལ་ཕྱེ་ཐུབ་ཀྱི་རེད་གོ། ད་དེང་སང་ཨ་རི་དེ་བ་ལ་ད་འདི་བེད་སྤྱོད་བཏང་དགོས་ར་མི་ཚང་མ་གི། དེ་ནི་སྒོ་ཚང་མ་ག་དུས་ན་སྒོ་ལྕགས་རྒྱབ་བཞག་ཡོད་གོ་ཟེར། སོ་སོ་དགོས་ངེས་དེ་ཁོ་བེད་སྤྱོད་བཏང་ཡོད་རེད་བ་གོ། དེ་འདྲ་རེད། དེ་མ་ཟད་པའི་ཀམ་པུ་ཊར་ལ་མཐུད་ན་ཞེ་པོ་སྙིང་རྗེ་མོ་འདྲ་བཟོས་ཡོད་རེད། དཔེར་ན་ཁྱོད་ཀམ་པུ་ཊར་ནག་ཁུང་ཞིག་ལས་ཀ་མ་བྱེད་ཆུ་ཚོད་ག་ཚོད་གཡུག་བཞག་དུས་རེད་བ་གོ། རྡོག་རྡོག་བྱས་པ་ན་དེ་ཅི་ཡོངས་སུ་རྫོགས་པ་འགྲོ་སྟངས་འདི་འདྲ་ཅིག་གང་འགྲོ་དེ་བོར་ད་གོ་རེད་བ་གོ། དེ་མི་རེ་རེ་གི་ID་ནམ་བར་ཅིག་ཡོད་རེད་གོ། འདི་གི་འཇུག་གོ་རེད་མི་གཞན་པ་སྐད་སྐད་མ་རེད་ད། འདི་ཅི་རང་མི་ཤེས་ཤེས། ད་ག་ཕལ་ཆེར་ཏག་ཏག་འདི་རེད་རེད་བ་ཅིག་བྱས་སོང་། འདི་མིན་པའི་ད་ཅིག་གི་ཟེར་བ་ད་མང་པོ་ཞིག་དེ་འདྲ་ཡོད་རེད། ཡིན་ན་ད་གོ་ང་ཚོས་དེ་ཡིན་མིན་ད་གོ་དེ་ཅིག་བྱས། ས་བོན་འདི་འདྲ་ཞིག་བཟོ་ཡ་གཅིག་པོ་རེད་གོ། ད་འདི་ད་ལྟ་ང་ཚོ་ID་ཀར་ཌི་གཅིག་བཟོས་ཡོད་རེད་བ། འདི་དཔེ་མཚོན་གཅིག་རེད་བ་གོ། ད་འདི་མིན་པ་བྱས་ང་ཚོས་དཔེར་ན་གཅིག་ལོ་གསར་ཀར་འདྲ་བོ་ཞིག་བཏང་ཡིན་ན་ཆང་ས་ཀར་འདྲ་བོ་ཞིག་བཏང་པ་ཡིན་ན། འདི་ཆང་ས་ཀར་གཅིག་བཟོས་རེད་བ། གཅིག་བཟོས་བྱས་ཨ་ནི་ད་ནི་དཔེར་ན་ཆང་ས་ལ་སྐད་བཏང་ཡིན་མི་ག་ཚོད་ཡོད་ན་མི་དེའི་མིང་རེད། ཨ་ནི་གཅིག་ཆ་ཚང་བྲིས་བྱས་ད་ག་རང་བྲིས་བཞག་འགྲིག་གོ་རེད་གོ། རེད་བ། གང་ཤོག་གུ་ག་ཚོད་ཡོད་ན་འདི་པི་རིན་བཏང་བཞག་པ་ཡིན་ན། ཁོ་ཆ་ཚང་ཡོང་དགོས། ཨ་ནི་ཅིག་ལོ་གསར་ཀར་བཏང་ཡ་རེད་བ་ཅིག་ནས་ཁོ་དེ་བེག་གྲའུན་ཌི་དེ་སྙིང་རྗེ་མོ་ག་རེ་བཟོ་བ་བཟོས། ཨ་ནི་མི་དེ་མིང་དེ་བྲིས། ཨ་ནི་དེའི་གཞུག་གུ་དེ་བར་ལ་མཐུད་ཡ་སྦྱར་བ་ཁོ་མཐུད་ཡ་དེ་ད་གི་ཡི་གེ་དེ་བྲིས་བཞག་པ་ན་ཁོ་ཏག་ཏག་འགྲོ་གི་རེད། དཔེར་ན་ང་ཚོས་དེ་དཔེ་མཚོན་འདྲ་ཅིག་རེད། ད་དེ་དགོས་ཡ་དེ་ཁྱད་མི་འདུག་ཁོ་གཅིག་པ་གཅིག་རྐྱང་རེད། ཨ་ནི་སྒང་ལ་འགོ་བརྗོད་འདྲ་ཅིག་བྲིས་དགོས་ར་གོ། གཅིག་གཅིག་གཅིག་གི་ཚེ་ཨ་ནི་དེའི་བར་ལ་སྟོང་པ་མིང་བྲིས་ས་དེ་བཞག་ར་བ། ཨ་ནི་གཅིག་གཅིག་གཅིག་གི་ཤག་གྲོང་དུ་བཤད་ར་བ་ཞིག་ར། ཨ་ནི་གཅིག་གཅིག་གཅིག་ལ་གཅིག་གཅིག་ཕེབས་ཤོག་བཤད་ར་བ་ཞིག་ཡིན་པ་ཡིན་ན་ཨ་ནི་མིང་དེ་རྗེས་མ་པང་བསྒྲིགས་བཞག་པ་ན་ཁོ་ད་ག་རང་ཁོ་སྐོར་འགྲོ་བཞག་ར་བ་གོ། འདི་འདྲའི་རིགས་ད་རྡོག་རྡོག་ང་ཚོ་འདི་རེད། རྣམ་པ་ཚོས་འདི་འདྲའི་གཅིག་ལ་ད་ནི་རིགས་འདྲ་བཏང་ཡང་ད། ད་དེ་ལས་ཀ་འདྲ་མི་འདྲ་བྱེད་ཆོག་གི་རེད་ད་གོ། ང་ཚོ་གཅིག་ཡང་བསྐྱར་ཡང་བསྐྱར་སྐོར་ར་བརྒྱབ་ནས་ལས་ཀ་མང་པོ་བྱེད་དགོས་ཡ་རིགས་དེ་ཅི། འདི་འདྲ་ཡོད་པས་ན་ང་ཚོས་དཔེར་ན་ཚོགས་འདུ་འདྲ་བོ་ཅིག་ཡིན་པ་ཡིན་ན་འདི་གི་ཐོ་གཞུང་ཞིག་ཨེག་སེལ་སྒང་ཡོད་རེད་པ། ཁོ་ལམ་སང་སུ་སུ་སྐད་བཏང་དགོས་དང་མ་དགོས་འདི་ནང་སྒྲིག་བཞག་པ་ཡིན་ན་ཁོ་གཞན་པ་སྐད་སྐད་དགོས་མ་རེད་པ། ཁོ་ད་ག་རང་འགྲོ་བསྡད་ཀྱི་རེད་ཁོ། འདིའི་སྐོར་ལ་རྣམ་པ་ཚོས་ད་སྦྱོང་བརྡར་གནང་ཡ་དེ་གཙོ་བོ་ད་ང་ཚོ་ཉིན་གུང་རྒྱབ་དེ་གང་སྦྱོང་བརྡར་བྱས་རེད་ག་འདྲ་རེད། ཨ་ནི་ད་ང་ཚོ་དེ་ད་ལྟ་བི་ཌི་ཡོ་དེ་ཡོད་རེད་པ་ཁོ། ཨ་ནི་གཞུག་གུ་རྣམ་པ་ཚོས་བི་ཌི་ཡོ་ལ་ཅིག་གཟིགས་པ་ཡིན་ན། འདི་ཅིག་ཏོག་ཙམ་གོམས་པ་ཡིན་ན་འདི་ཡོད་རེད་ག་རེ་ཟེར་དགོས་རེད། བེད་སྤྱོད་ཡག་པོ་ཡོད་རེད་ད་ཁོ། ལྷག་པར་དུ་ད་ང་ཚོའི་དེ་ཚོགས་འདུ་དང་དེ་འདྲའི་མང་པོ་གོ་སྒྲིག་ཞུ་དགོས་ཡིན་ན་དཔེ་སྟབས་བདེ་བ་རེད་འདི་ཅིག་ཨོ་དེ་ཅིག་ཅིག་བྱས་གཞན་མི་གཅིག་གིས་མང་པོ་ཞེ་པོ་ཅིག་ལས་ཀ་བྱེད་དགོས་རེད་ཁོ་དེ་འདྲ་ཅིག་སྒང་ལ། ལགས་སོ་དེ་ཅིག་བྱས། ཆུ་ཚོད་11་12་ཟིན་གྱི་འདུག་ཆེ་ཆེ་འདུག་ད་